ད་དཔལ་ཡུལ་ནོར་བཟང་དཔེ་ཁང་། བཞུགས་སྒར་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་རྟེན་དང་བསྟུན་ནས་དེ་ནས་ཟླ་བ་གཅིག་ལ་དཔེ་ཆ་བཙོང་ག་ཡོང་ནས་དེ་ནས་ལས་ཀ་ཚང་མ་ཚར་སོང་། དེ་ནས་དེ་དེ་རིང་དེ་ནས་ནོར་བུ་གླིང་ཁ་མར་ཡོང་། སྐར་ཆུང་དཔེ་མཛོད་རེད་བ། སྐར་ཆུང་དཔེ་མཛོད་ནང་ལ་སླེབས་ནས་དེ་ནས་རྒན་ཉི་མ་མཚོ་དང་ལྷན་དུ་ད། སྤྱིར་བཏང་གི་ད་ཅི་འགྲོ་མི་འགྲོ་ཟེར་ན་མི་འདུག་ད། བྱིས་སྒྲུང་གི་སྐོར་དང་འབྲེལ་བའི་ཁ་བརྡ་ཅིག་བྱེད་དགོས་བསམ་སོང་། དེ་ནས་དེ་དེ་རིང་ཁྱེད་རང་གིས་ངེད་ཀྱི་ད་གཙོ་བོ། ང་ཚོ་ལོ་གཉིས་གསུམ་གྱི་སྔོན་ནས་མི་མང་པོ་ཅིག་གིས་བསམ་ཚུལ་བཤད་ནས་ག་རེ་ལབ་ཀྱི་འདུག་ལབ་ན་ད་ཁྱོད་གཉིས་ཡོད་ར་ད་ཡུ་ཊུབ་གི་ནས་ངོ་དེབ་ཀྱི་ཐོག་ལ་ལྟ་མཁན་ཡག་པོ་མང་པོ་འདུག་དེ་ནས་ཡུ་ཊུབ་ཀྱི་བརྒྱུད་ལམ་དེ་འདྲ་བཟོས་པ་ཡིན་ན་ཡག་པོ་ཡོད་ས་རེད། དེ་འདྲའི་ད་བསམ་ཚུལ་གསུང་མཁན་མང་པོ་འདུག་ད་དེའི་ཆེད་དུ་བཟོས་པ་ཡིན། ཡིན་ན་ཡང་ད་ཀུན་སློང་འདྲ་པོ་དེ་ག་རེ་ཡིན་ཟེར་ན་ད་གཙོ་བོ་ནམ་རྒྱུན་དུ་མི་དེ་ཚོས་ཀྱི་ད་ང་ཚོ་བརྒྱུད་སྐུར་བྱེད་རོགས་གྱིས་ད་ཅིག་ལྟ་ཡག་གི་གྲངས་ཀ་འགྲོ་ཡ་འདྲ་བོ་ད་དེ་འདྲའི་གི་ཆེད་དུ་མིན། སྐད་ཆ་དྲང་པོ་ཡིན་རེད་བ། དེ་ནས་ངེད་ཀྱི་ད་དེ་རིང་ཁྱེད་རང་ལ་ཨ་ནི། བརྙན་ཐུང་བཟོ་ཡ་དེ་ཕལ་ཆེར་ཐེངས་མ་དང་པོ་ཆགས་ཡོད་ཀྱི་རེད། ཡུ་ཊུབ་ནང་ལ་བླུག་ཡ་བྱོས་ར། དེ་ནས་ད་ངས་གཙོ་བོ་ད་ང་གཉིས་སྐར་ཆུང་དཔེ་མཛོད་དེ་ཁྱེད་རང་གི་སྐར་ཆུང་དེ་ནང་ལ་ད་འགན་འཛིན་བྱས་ནས་ནོར་བུ་གླིང་ཁ་གི་ཡན་ལག་གཅིག་དེ་ནང་ལ་ད་བདག་པོ་བརྒྱབ་ནས་ཁྱེད་རང་གིས་བདག་པོ་བརྒྱབ་ནས་ལས་ཀ་བྱེད་ཡོད་རེད་ར། མ་རེད་མ་རེད། སྐར་ཆུང་དཔེ་མཛོད་དེ་ད་ལྟ་དེ་རེད། དཔེ་དེབ་རོགས་སྐྱོར་ཐེབས་རྩ་གིས་བཙུགས་རྒྱུ་རེད། ད་ཁོང་ཚོ་སྤུ་གུ་གི་དཔེ་མཛོད་གསུམ་འདྲ་བོ་ཞིག་ཡོད་རེད། རེད་རེད་རེད། མོན་གྷོ་ལ་ཞིག་ཡོད་རེད། བེ་ལ་ཀོ་བེ་ལ་ཞིག་ཡོད་རེད། འདི་གསུམ་པ་འདི་རེད། འོ་འདི། ད་ང་འདི་ན་ལས་ཀ་གྲུབ་ཚར་བའི་རྗེས་ལ་ང་དང་བླངས་ཀྱི་ལས་གཞི་བྱེད་དེ། ངས་ཁྱེད་རང་གི་ཡིན་ས་རེད་འགྲོ་བསམ་དེ་ས་ང་མ་ཡིན་ན་ཡོད། ད་དེ་དེ་རིང་ང་གཉིས་ད་སྐར་ཆུང་དཔེ་མཛོད་ཁང་ལ་ད་དེ་འདྲས་ཅིག་བྱེད་ར། ཡ་ཡ། ད་གཙོ་བོ་དེ་ག་རེ་རེད་ལབ་ན་ངས་ཁྱེད་རང་གིས་ད། ད་ལྟ་བར་དུ་ལས་ཀ་བྱས་བཞག་པ་སློབ་སྦྱོང་བྱས་བཞག་པ་དཀའ་ལས་བརྒྱབ་བཞག་པ་ད་གཙོ་བོ་ད་དེ་འདྲ་གི་སྐོར་ནས་ང་གཉིས་ཨ་ནི་ཁ་བརྡ་ཅིག་བྱེད་དགོས་བསམ་སོང་། དེ་ཡང་ང་གཉིས་ཀྱིས་ག་རེ་ཟེར་རེད། མི་གཞན་པ་འདྲ་བོ་ཡིན་ན་ད་ཡང་གྲ་སྒྲིག་བྱེད་ཡ་ལ་སོགས་པ་ཨ་ནི་དྲི་བ་དེ་ཚོ་སྔ་ནས་ལབ་ཡ་བྱོས་ར། ཨ་ནི་ཁྱོད་ལན་རྒྱབ་ཡ་འདྲ་བོ་ཞིག་བཟོ་དེ་འདྲ་བྱས། ཨ་ནི་ངས་ཁྱེད་རང་ལ་དྲི་བ་འདྲ་བོ་དང་དེ་འདྲ་གང་ཡང་མ་ལབ་ཡ་དེ་ཡང་གཙོ་བོ་ད་བརྙན་ཐུང་ནང་ལོགས་ལ་ག་རེ་ལབ་ན། གཅིག་གིས་མི་གཞན་པ་གི་ཕ་གིར་བལྟས་པ་ཡིན་ན་ཡོད། ཨ་ལས་དངོས་ཡོད་གནས་ཚུལ་རེད་འདུག་བསམ་རྒྱུ་འདྲ་ཅིག་མ་གཏོགས་ར། རེད་རེད་རེད་རེད། འཁྲབ་སྟོན་བྱས་ནས་ཡར་སྒྲིག་བྱ་རྒྱུ་འདྲ་བྱས་ནས་ཡག་པོ་མི་འདུག་ཨ། རེད་རེད་རེད། དེ་འདྲ་བྱས་དུས་ཙམ་པ་ལ་ད་ངས་ཐོག་མ་དེ་ཁྱེད་རང་གི་ད་ཁྱེད་རང་གི་མི་ཚེ་ག་རེ་ཟེར་ལོ་རྒྱུས་ཟེར་ན་མི་འདུག་ད་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱས་ན། ལགས་སོ་ད། ང་སྐྱེས་ས་དེ་ད་བོད་ལ་རེད། ཨ་ནི་བོད་ལ་སློབ་ཆུང་སློབ་འབྲིང་ཐོན། དེ་ནས་རྒྱ་གར་ལ་བྲོས་ཡོང་རེད། དེ་ནས་བོད་ཁྱིམ་ལ་འཛིན་གྲྭ་བརྒྱད་པ་བར་དུ་སློབ་སྦྱོང་བྱས། ཨ་ནི་སྐབས་དེ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་གི་མཐོ་སློབ་ཡོད་ར། ཁྱེད་རང་སློབ་ཟུར་ར། རེད་རེད། འོ་འདི་ལ་ཡིག་ཚད་བཏང་ནས་འཛུལ་ཞུགས་བྱས། ཨ་ནི་མཐོ་སློབ་ནང་ལོགས་ནས་ད་ལེགས་སྦྱར་མཐོ་རིམ་པ་དང་རབ་འབྱམས་པ་གཉིས་ཆ་ཐོན། ཕྱིས་སུ་སློབ་གྲྭ་ཐོན་མ་ཐུབ་བར་ལ་མཉམ་དུ་ལས་ཀ་བྱེད་བཞིན་རེད། སློབ་གྲྭ་ཐོན་རྒྱུ་གི་མཐར་ཕྱིན་ཆེད་རྩོམ་དེ་བྲིས་ཀྱི་བྲིས་ཀྱི། ལས་ཀ་ཡང་བྱེད་ཀྱི་བྱེད་ཀྱི། འོ་འདི་འདྲ་བྱས་ནས་སློབ་ཐོན་བྱས་ཟེར། ད་སློབ་གྲྭ་ཐོན་ཡག་གི་ལོ་མཐའ་མ་དེ་ད་ལས་ཀ་དང་སློབ་སྦྱོང་མཉམ་དུ། རེད་རེད། འདི་འདྲ་བྱས་ནས་ཐོན་རེད་ད། ད་དེ་ནི་ང་ཚོ་ད་ནོར་བུ་གླིང་ཁ་སླེབས་དུས་ད་རྗེས་རྗེས་ལ་རེད་འདུག་ར། རེད། རྗེས་ལ་དཔེ་མཛོད་ཁང་ངའི་དཔེ་མཛོད་ཁང་ནང་ད་ལྟ་ང་ཚོ་ནོར་བུ་གླིང་ཁ་དཔེ་མཛོད་ཁང་ནང་ལོགས་ལ་ཡོད་འཇོག་གི་དེ་འདྲ་ཁྱེད་རང་གིས་བྲིས་བཞག་འཇོག་སྙན་ངག་གི་དེབ། ཁྱེད་རང་དང་ནི་གཞན་པ་གཅིག་ཡོད། རེད། འཇམ་དཔལ་སྒྲོལ་མ་མཉམ་དུ། རེད་རེད་རེད། དེ་ག་དུས་ལོ་བྲིས་རེད། སྙན་ངག་གི་དེབ་ཡིན་ས་ཟེར་ར། དེ་བྲིས་ད་ང་སློབ་གྲྭ་ནས་བྲིས་རེད། ད་2000ཐམ་པ་ནས་ང་སློབ་གྲྭ་འགོ་བཙུགས་རེད། རྒྱ་གར་གྱི་སློབ་གྲྭ། ཨ་ནི་རྒྱ་གར་ནང་ལོགས་ཡོང་ང་ཚོ་སུད་སི་སློབ་གྲྭ་ལ་འགྲོ་ཡིན། 2000ཐམ་པ་ནས་2003བར་དུ་ར། ད་དེ་དུས་སློབ་གྲྭ་རྒྱ་གར་ལ་སླེབས་ཚར་ཟེར་བ། རྒྱ་གར་ནང་སླེབས་ཚར་བྱས་ད་ཕ་མ་སྤུན་མཆེད་ནི་ད་མེད་པ་བྱས། ཨ་ནི་ད་ངོ་ཤེས་པ་གང་མེད་པ་བྱས། ཨ་ནི་འདི་ག་ལ་སྐད་གོ་གི་མི་འདུག་ང་ཚོ་ཨ་མདོ་སྐད་གཅིག་པོ་མ་ཤེས་ཀྱི་མེད་པ། རེད་རེད། ད་སོ་སོ་ལ་ད་ཕ་ཡུལ་དྲན་པ་ཡོད་རེད། ནང་དྲན་པ། ད་སྤུ་གུ་གཅིག་ག་མཚོན་ན་ད་སྡུག་བསྔལ་ག་རེ་གང་འཚམ་ཡོད་རྒྱུ་རེད་བ། ཕ་ཡུལ་དང་ཁ་བྲལ་ན། རེད་རེད། ད་འདི་གི་སེམས་ཚོར་འདྲ་བོ་དེ་ད་སྐད་ཆ་བཤད་ས་མེད་དུས་ཙམ་པ་ད་སྙན་ངག་སྒང་ལ་མར་བབས་ནས་ད་བྲིས་པའི་སྐད་ཆ་རེད། ཕྱིས་སུ་ཨ་ནི་ང་རོགས་པ་ཞིག་ཡོད། འཇམ་དཔལ་སྒྲོལ་མ། མོ་གིས་ད་དེབ་བཟོ་གི་ཡིན། དེབ་ཕྱོགས་སྒྲིག་བྱེད་ཡིན། སྙན་ངག་དེ་ཚོ་ཁྱེར་ནས་འགྲིག་གི་རེད་པས། ད་ངས་འགྲིག་གི་རེད་ཟེར་མོ་ལ་སྤྲད་ཤག་རེད། མོ་གིས་ཕྱོགས་སྒྲིག་བྱས་ཤག་རེད། དེ་འདྲ་ཞིག་རེད། རེད་རེད་རེད་རེད། དེ་སྔ་ནས་དང་པོ་རྩོམ་འབྲི་མཁན་མང་ཆེ་བ་ཚང་མ་ཐོག་དང་པོ་ད་སྙན་ངག་འདྲ་ཅིག་བྲིས། དེབ་འདྲ་ཅིག་བཏོན། དེ་ནས་ཡར་འགྲོ་གི་འདུག་ར། དེ་ནས་ཁ་ཤས་ཀྱིས་ལོ་རྒྱུས་བྲིས་བཞག་གི་འདུག་ཁ་ཤས་ཀྱིས་སྒྲུང་རྩོམ་བྲིས་བཞག་གི་འདུག་ཁ་ཤས་ཀྱིས་ལྷུག་རྩོམ་བྲིས་བཞག་གི་འདུག་ དེ་ནས་ཁ་ཤས་ཀྱིས་བྱིས་སྒྲུང་བྲིས་འདུག་དེ་ཁྱེད་རང་གིས་ཨ་ནི་ད་དེའི་རྗེས་ལ་དཔེར་ན་བརྩམས་ཆོས་གཞན་པ་ནང་ལ་བཤད་པ་ཡིན་ན་ད་སྒྲུང་རྩོམ་མང་པོ་བྲིས་ར། ད་སྒྲུང་རྩོམ་དེ་ཚོ་ཁྱེད་རང་གིས་ད་གཙོ་བོ་ཁྱེད་རང་གི་བསམ་བློ་གཏོང་ས་གི་ག་རེ་ཟེར། དེ་སྒྲུང་རྩོམ་དེ་གི་ནང་དོན་སྙིང་པོ་གཞི་བཞག་ས་བརྗོད་ར། ག་རེ་ལ་བསམ་བློ་བཏང་ནས་བྲིས་ཀྱི་ཡོད་ད་ནམ་རྒྱུན། ངས་སྒྲུང་རྩོམ་བྲིས་ཡ་དེ་འགོ་འདྲ་བོ་བཙུགས་ས་ཅིག་ཕལ་ཆེར་སློབ་གྲྭ་རེད། སློབ་གྲྭ་ནང་ནས་བརྩེ་སེམས་ཀྱི་མེ་ཏོག་ལབ་ནས་ཅིག་བྲིས་ཡིན་ར། དེ་ཤེས་རིག་ལ་སྐོར་ཤེས་རིག་གི་ཕ་ཡུལ་ལབ་ནས་ཚགས་པར་དེ་སྒང་ལ་བཏོན་སོང་། རེད་རེད་རེད། དེ་ནས་སློབ་གྲྭ་ནང་ལ་ཏོག་ཙམ་ད་སློབ་གྲྭ་ཕྲུ་གུ་ཅིག་གིས་སྒྲུང་དེ་ཤེས་རིག་གི་འདི་སྒང་ལ་བཏོན་ར་ལབ་དུས་ཙམ་པ་ཏོག་ཙམ་ཚང་མ་གིས་ཅིག་དོ་སྣང་འདྲ་བོ་ཤུགས་ཆེན་པོ་བྱས་སོང་། རེད་རེད། དེ་དང་མཉམ་དུ་ད་ང་རང་སྒྲུང་ཀློག་ཡ་དཔེ་དགའ་བོ་ཡོད། ཕྱོགས་གཅིག་ནས་སོ་སོ་ད་སྐད་ཆ་བཤད་ས་དང་མཉམ་དུ་ཅིག་རོགས་པ་དེ་འདྲ་མང་པོ་མེད་ཙང་ཡིན་གྱི་རེད་བ། མང་ཆེ་བ་དེབ་མཉམ་དུ་དུས་ཚོད་བཏང་ཡ་འདྲ་བོ་ཅིག་ཆགས་སོང་། ཨ་ནི་སྒྲུང་ཀློག་ཡ་དགའ་བོ་ཡིན་དུས་ཙམ་པ་སྒྲུང་ག་ཚོད་མང་ང་ཀློག་ན་ཡང་བྲིས་ཡ་གི་འདུན་པ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་རེད་རེད་རེད། དེ་འདྲའི་བྱས་ད་ནང་སྦྱོང་འདྲ་བོ་བྱས། ཨ་ནི་དུས་ཚོད་སྟོང་པ་ཡོང་དུས་བྲིས། ཕྱིས་སུ་ང་མཐོ་སློབ་ལ་སླེབས་དུས་ཙམ་པ་ད་ང་ཚོ་ད་དེ་སྤྱི་ཚོགས་སྒང་གི་ཤེས་ཡོན་པ་དེ་འདྲའི་ཁ་ཤས་མཉམ་དུ་སྐད་ཆ་བྱུང་གི་འདུག་ཨ། ད་མི་མཉམ་དུ་ངོ་ཤེས་པ་ཏོག་ཙམ་ཏོག་ཙམ་ཆགས་ཀྱི་འདུག་ཨ། བྱེད་དུས་ཙམ་པ་ཁོང་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ན་ད་ང་ཚོ་ཅིག་བརྩམས་སྒྲུང་སྒང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་དཔེ་སྟོང་ཆ་ཆེན་པོ་ཡོད་རེད། སྤྱིར་བཏང་གི་ཡོད་མ་རེད། མང་པོ་ཅིག་མེད་པས་མ་ཚད་ད་ལྟ་བུད་མེད་ཀྱི་བརྩམས་སྒྲུང་ད་དེ་བས་ཀྱང་ཡོད་མ་རེད། ཁྱེད་ཚོ་ཏོག་ཙམ་ཏོག་ཙམ་སྔན་མ་ནས་བྲིས་ནི་རེད་འདུག་ཨ། ས་འདི་ཁ་སྐོང་འདྲ་བོ་བྱེད་ཐུབ་ན། རྗེས་མ་ཡང་སྒྱུ་རྩལ་རྩོམ་རིག་ལ་ཡང་དེ་ལ་དོ་སྣང་བྱེད་ནི་མང་པོ་སླེབས་ཀྱི་རེད། དེ་བདེན་པ་ར་མཐོང་སོང་། གང་ཡིན་ཟེར་ན་སོ་སོ་ག་དུས་ཡིན་ན་ཅིག་བྲིས་བསྡད་ནི་མི་ཅིག་རེད། ཨ་ནི་བྲིས་པ་དེ་ངའི་ཁ་གཏད་ས་གཙོ་བོ་ད་སྤྱི་ཚོགས་རང་རེད། སྤྱི་ཚོགས་རང་རེད། ད་གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་དེ་འགུལ་སྐྱོད་འདྲ་བོ་ཏོག་ཙམ་རྒྱབ་དགོས་ན། སྒྱུ་རྩལ་རྩོམ་རིག་རྒྱབ་གི་ཡིན་ལབ་ན་ད་ཁག་པོ་ར། ཡིན་ན་ཡང་སྤྱི་ཚོགས་དེ་འགུལ་སྐྱོད་རྒྱབ་དགོས་ན་ཁ་ཐུག་སྐད་ཆ་བཤད་ས་ཟིག་ཡོད་མ་རེད་བ། རེད། དེ་བས་ཀྱང་སློབ་ཕྲུག་ཅིག་ལ་མཚོན་ན་ཡོད་མ་རེད་བ། ད་སྐད་ཆ་བཤད་ས་གི་ཐབས་ལམ་འདྲ་བོ་དེ་ག་རེ་རེད་ཟེར་ན་ད་རྩོམ་རིག་སྒང་ནས་མར་རྩོམ་ཡིག་བྲིས་ནས་མར་ད་སྤྱི་ཚོགས་ལ་མར་གོ་བརྡ་འདྲ་བོ་ག་ལེ་ང་ཚོ་སྤྲད་ཐུབ་ན་ཟེར། ད་དེ་དུས་ལོ་ཡང་ཆུང་ཆུང་རེད། རེ་བ་ཆེན་པོ་ཆེན་པོ་ཡོད་རྒྱུ་དེ་ནི། རེད་རེད། དེ་ཁྱེད་རང་གིས་ང་གཞན་པ་དེ་འདྲས་ཀྱི་གོ་སི་ད་འཛིན་གྲྭ་གཅིག་པ་དེ་འདྲས་སྔ་མ་ཡོད། སི་ཇ་གི་འཛིན་གྲྭ་གཅིག་པ་དང་ཉི་མ་ཚོད་དེ་ཁོ་རང་ཏག་ཏག་རེ་ཞིག་ད་དཔེ་མཛོད་ཁང་ནང་འཛིན་ནས་དཔེ་ཁར་ཅིག་བྲིས་བྲིས་པ་ཡིན་རེད་ད་ཡོད། འཛིན་ཁང་ནང་ཡིན་ན་འདྲ་ག་རེ་ཡིན་ན། རེད་རེད་རེད་རེད། དེ་ནས་གཞན་པ་གཅིག་དེ་ད་ཁྱེད་རང་གིས་དེ་འདྲས་བྱས་ན་ནི། ད་ཕ་ཡུལ་ཚགས་པར་སྐོར་འདྲ་བོ་དང་ད་དེ་འདྲས་ཀྱི་དེ་ནོར་གླིང་གི་ང་ཚོ་གི་ནོར་སྡེ་ནོར་མཛོད་ཟེར་འགྲོ་དང་དེ་དེབ་དེ་འདྲས་སྒང་ལ་བཀོད་འགྲོ་དེ་ད་ཞུ་ད་ཅིག་གི་འཚོ་བ་ཞུ་སྐུལ་མ་ཞུ་ཐེབས་འདུག་ར། རེད་རེད་རེད། དེ་ནས་ད་དེའི་རྗེས་ནས་ད་ཁྱེད་རང་གི་ད་དེ་འོང་དེ་སྒྲུང་ཐུང་ཐུང་ཚང་མ་ཁྱེད་རང་གི་ཕྱོགས་སྒྲིག་བྱས་ནས་སུ་ཞིག་ལ་ད་ཉེ་ཆར་ཡོང་རྒྱུ་དེབ་ད་བཏོན་རོགས། དེ་ནས་ད་དེ་གི་ང་འདྲ་བོ་ཡིན་ན་ད་འཚོ་བ་ག་རེ་ཡོད་ལབ་ནས་ད་དེའི་དེབ་དེ་ཡ། འགྲོ་སོང་བཏང་སྟངས་འདྲ་བོ་དེ་ག་འདྲས་སེ་ད་ང་ཚོས་བཏོན་ཡ་ཡོད་ན་ཡང་སྒོར་མོ་སྤྲད་ཡ་མེད་ནས་དཀའ་ངལ་ཅིག་ཡ། རེད་ད། སྔོན་མ་དེ་སྒྲུང་རྩོམ་དང་པོ་བཏོན་དེ་2009་འདྲ་བོ་རེད། དེ་2009་ཡས་མས་ལ། 2002-3་གྱི་སྐད་ཆ་དང་བསྡུར་ན་ཡང་ཏོག་ཙམ་ཕ་ཡུལ་དང་ཁ་ཐག་ཉེ་བོ་ཆགས་ཡོད་ར། ང་ཚོ་ཁ་པར་དང་དེ་ཚོ་མཚམས་མཚམས་མ་བཏང་ཡ་ཡོད་རྒྱུ་དེ་འདྲ་ཆགས་ཡོད་ར། རེད་ར། ཡིན་ན་ཡང་ད་ཁ་སང་དེ་རིང་གི་གནས་སྟངས་འདྲ་བོ་ད་ཡོད་མ་རེད། གང་ཡིན་ཟེར་ན་ད་ང་གི་དེབ་བཏོན་པའི་བརྒྱུད་རིམ་ནང་དང་པོ་དང་པོ་དེབ་སྙན་ངག་སྒང་ལ་བཏོན་ར། དེ་དུས་ང་ཚོ་ལོ་ཆུང་ཆུང་སྤུ་གུ་ཡིན་པ་གང་ཞིག་ལ་རྔན་པ་ཟ་ཡ་གི་དངུལ་ཡོད་མ་རེད་ད། རེད་རེད་རེད། དེ་སྒང་ལ་ཕ་མ་སྤུན་མཆེད་མེད་ནི་མེད་རྒྱུ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ཅིག་གི་དེབ་དེ་རོགས་པ་ལ་སྟོན་རོགས་ཞིག་ལ་སྟོན་དགོས་ལ་རོགས་པ་ལག་པ་ལ་ཆ་ཚང་བཞག་ད། ཨ་ནི་བརྩམས་སྒྲུང་དེ་ད་ག་རེ་བྱས་ནས་བཏོན་རེད་ལབ་ན་ད། ཕྱོགས་གཅིག་ནས་སོ་སོ་གི་འཚོ་བ་རང་མགོ་ཐོན་གྱི་ཡོད་མ་རེད། རྡ་རམ་ས་ལ་འགྲོ་གི་ཡིན་ལབ་ནས་མོ་ཊ་གླ་ཆ་བསམ་བློ་བཏང་ཡའི་དུས་ཚོད་ཅིག་ཡོད། དེ་འདྲའི་དུས་ཚོད་ཅིག་རེད། ད་ཕྱོགས་གཞན་པ་གཅིག་ནས་ད་དེབ་འདི་ཆེད་དུ་ད་ང་ག་རེ་འགྲོ་སོང་ག་རེ་བཏང་དགོས་ན་ང་ཐབས་ཤེས་ག་རེ་བྱེད་དགོས་ནས་ང་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་ཡ་ཅིག་ཡོད། རེད། ང་ནི་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ད་མི་ཚེ་ནང་འདི་ལས་ལྷག་ག་ལས་ཀ་གལ་ཆེན་པོ་ཞིག་ད་ང་ལ་མེད་ཡོད་མ་རེད་ཟེར། ད་འདི་ལས་ལྷག་ག་འགྲོ་སོང་བཏང་ས་སུ་ང་ཡོད་མ་རེད་བསམ་ཡ་གི་སེམས་ཤུགས་ཅིག་ཡོད། རེད་རེད། དེ་འདྲའི་ཅིག་འཁྱེར་ནས་ཨ་ནི་པར་ཤར་རོ་ད། དངུལ་འདྲ་བོ་ཅིག་ཐབས་ཤེས་བྱས་སོ་སོ་ངོ་ཤེས་པ་ཡར་དེ་འདྲ་ཅིག་བཏོན་རེད། བཏོན་ཚར་བའི་རྗེས་ལ་ད་ག་རེ་ཟེར་དགོས་རེད། བསམ་བློ་གཞན་པ་ཞིག་འཁོར་སོང་། གང་ཡིན་ཟེར་ན་ད་2003་དུ་བ་ལ་སོ་སོ་དེབ་བཏོན་ཐུབ་གི་མི་འདུག་ལབ་ནས་མི་ལག་པ་ཤར་བ། རེད། གསུམ་ནས་དགུ་བར་དུ་དེབ་གཅིག་ཀྱང་བཏོན་ཡོད་མ་རེད་བ། ཡིན་ན་སོ་སོ་ལ་བབས་པའི་ག་ལེ་གང་འཚམ་བྲིས་ཀྱི་ཡོད་རེད་བ། རེད་རེད་རེད། ཨ་ནི་བསམ་སོང་ད། དངུལ་ལ་ཡ་དེ་དགོས་ས་ཅིག་གི་ཐབས་ཤེས་བྱས་ནས་བཏང་བཞག་ན། ཨ་ནི་འདི་བསྒྲུབས་ཚར་བའི་རྗེས་ལ། ཨ་ནི་དངུལ་ཡང་མི་ལ་སྐྱིན་པ་སྤྲད་ཡ་ཡོད་རྒྱུ་དང་ཅིག་ག་ལེ་ག་ལེ་ཐབས་ཤེས་བྱེད་ཡ་ཡོད་རྒྱུ་གི་གནས་སྟངས་ཅིག་རེད་འདུག་བསམ་ཡ་ཅིག་ཡོད། རེད་རེད་ཨང་། དེ་འདྲས་བྱས་ནས་ད་ཤུགས་བརྒྱབ་ནས་བཏང་བཞག་རེད་ད། ཡིན་ན་ཡང་ང་ཡོད་སྐད་ཆ་མ་རེད། རེད་རེད། དངོས་གནས། ཡོད་མ་རེད། འདི་ལ་སྦྱིན་བདག་གང་ཡོད་མ་རེད། རོགས་པ་བྱེད་མཁན་གང་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ལོ་འདྲི་ས་འདྲ་བོ་དང་ཨ་ནི་སློབ་ཕྲུག་ཅིག་ག་མཚོན་ན་དངུལ་གཡར་ཟེར་ནས་ཡིད་ཆེས་བྱེད་མཁན་མི་ཁག་པོ་རེད་བ། རེད་རེད་རེད། ཡིན་ན་འདི་འདྲའི་ཅིག་གི་གནས་སྟངས་སྒང་ནས་ད་སོ་སོ་གི་ཐབས་ཤེས་འདྲ་མི་འདྲ་བྱས་ནས་བཏོན་ཤག་རེད། ད་དེ་ག་རེ་ཟེར་ན་དེབ་དེ་སྔོན་མ་ངས་ཀློག་ཡིན། ད་ནང་ལོགས་ཀྱི་བརྗོད་བྱ་མང་པོ་ཅིག་དྲན་པ་བརྗེད་ཚར་འདུག་ར། ན་ཁ་སང་ཨ་ནི་ཁྱེད་རང་གིས་ང་ལ་ཁ་ཤས་ཅིག་ཁྱེར་ཡོང་རོགས་བྱས། ད་དེ་ཚོ་ཚང་མ་ངས་དེབ་ཁང་ལ་མར་བཏང་ཚར་ཡིན་ར། ད་ང་གཉིས་ཀྱི་ཨ་ནི་ག་རེ་རེད་ལབ་ན་ད་མི་ཆེན་པོ་གི་དེ་ད་ང་གཉིས་ད་ལྟ་མི་ཆེན་པོ་གཅིག་གི་ད་བརྒྱུད་རིམ་ནང་ལོགས་ལ་ལས་ཀ་མང་ཆེ་བ་གཅིག་གི་ད་ར་རེད། བྱེད་འཇོག་ཅིག་རེད་འདུག་ད་ང་གཞན་པ་གཅིག་ད་ག་རང་ཧ་སོང་བ་རེད་ལབ་ནས་ད་ཁྱེད་རང་གི་ཁ་སང་ད་ལྟ་འདི་གི་རྡ་རམ་ས་ལ་ཁྱེད་རང་གི་ད་དེ་བཙོང་ཡས་བཞག་ར་བ། བཞག་དེ་ཚང་མ་ལ་ད་ཁྱེད་རང་གི་དཔེ་ཆ་བཞག་ན་ད་འདི་ཉེ་ཆར་གསར་པ་བཟོས་འཇོག་གི་སྒྲུང་གཅིག་ད་དེ་མ་ཡིན་པ་རྡོག་རྡོག་དེ་འདྲ་རེ་རེ་ནང་ལོགས་ལ་དཀོན་མཆོག་བརྒྱད་དགུ་10་ལྷག་དེ་འདྲ་ཡོད་འཇོག་དེ་འདྲ་མང་པོ་འདུག་བ། དེ་ནས་མི་གཅིག་གིས་ཨ་ནི་བྱིས་སྒྲུང་ད་ངས་གྲངས་ཀ་ཧ་གོ་མ་སོང་། ད་ཧང་སང་ཡ་མང་པོ་ཡོད་འཇོག་འགྲོ་ཅིག་ཚོགས་སུ་ར། དེ་བྱས་དུས་ཚང་མ་ལ་ནི་ཁྱེད་རང་གིས་ད་ད་ལྟ་བར་དུ་བྱིས་སྒྲུང་འཇོག་ར། ད་དེ་དངོས་གནས་དྲང་གནས་ང་དྲང་པོ་བཤད་ན་ཁ་སང་ཧོར་གཙང་འཇིགས་མེད་ཀྱིས་སྨྲ་བསམ་བརྗོད་འདས་ཟེར་ཅིག་བྲིས་འདུག་དངོས་གནས་དྲང་གནས་རྦད་དེ་རྩོམ་ཡིག་ལ་སྐད་ཆ་དྲང་པོ་བཤད་ཡིན། ད་ཨ་མ་གཅིག་གི་ངོས་ནས་ད་དེ་འདྲས་ཅིག་བྱེད་ཐུབ་ཡ་དེ་ཧང་སང་ཡ་རེད་འགྲོ་ཅིག་བསམ་སོང་ར། དེ་བསམ་དུས་ད་ངའི་དྲི་བ་དེ་ག་རེ་རེད་ལབ་ན། ད་ལྟ་བར་དུ་ཁྱེད་རང་གིས་ད་བྱིས་སྒྲུང་བྲིས་བཞག་པ་ཚང་མ་བསྡོམས་པ་ཡིན་ན་གྲངས་ཀ་བྱས་པ་ཡིན་ན་ག་ཚོད་ཚོད་འགྲོ་ཡོད་ས་ཡོད། ག་ཚོད་ཟེར་ཡོད་ན་འོ་ནི། བྱིས་སྒྲུང་བསྒྱུར་རྒྱུ་དེ་ང་ཚོ་ཡ་རབས་བཟང་སྤྱོད་སྐོར་ཟེར་ནས་འབྲི་ཡོད་ཀྱི་རེད། ད་ང་ཚོ་ཆོས་ལུགས་ལ་མ་ཐུག་པའི་བཟང་སྤྱོད་སྐོར་ལ་ནི་འབྲི་ཡོད་ཀྱི་རེད། དེ་འདྲའི་གཅིག་གི་སྒྲུང་ད་རིམ་པ་བཞི་ཡོད་རེད། རིམ་པ་མ་འདྲ་བ་བཞི་བྱས་དེབ་བརྒྱད་བརྒྱད་བརྒྱད་རིམ་པ་གཅིག་ལ་དེབ་32ཡོད་རེད། ཨ་ནི་དེ་གི་རྗེས་ལ་ད་ང་ཚོ་འཛམ་གླིང་ཡུལ་སྐོར་བ་ཟེར་ནས་ང་ཚོ་ཡུལ་སྐོར་རིག་གནས་ཡོད། དེ་འདྲའི་སྐོར་གྱི་དེབ་གཅིག་གཉིས་ཡོད་རེད། དེ་ནི་དེ་གི་རྗེས་ལ་ཕྲུ་གུ་ཡ་སྤྱི་ཚོགས་འབྲེལ་ལམ་དེ་དཔེ་གལ་ཆེན་པོ་ཆགས་འདུག་རེད། སྤྱི་ཚོགས་འབྲེལ་ལམ་སྒང་གི་དེབ་བསྒྲིགས་ཡོད་རེད། ཨ་ནི་དེ་གཅིག་ཡ་ཕྲུ་གུ་གི་ཚོར་བ་སྒང་ལ་སེམས་ཚོར་ཁོང་ཚོ་ཕྲུ་གུ་ལ་དེ་ཚང་མ་དགའ་ཡ་སྐྱོ་ཡ་སྡུག་ཡ་མེད་ཡ་མ་རེད་བ། ཚང་མ་ཡོད་རེད་བ། རེད་རེད་རེད། དེ་ཚོ་ཡ་གདོང་ལེན་བྱེད་སྟངས་སྐོར་གྱི་དེབ་བསྒྲིགས་ཡོད་རེད། ཨ་ནི་ད་ཉེ་ཆར་ཁོར་ཡུག་སྒང་གི་དེབ་བསྒྲིགས་ཡོད། ཁོར་ཡུག་སྐོར། གསར་པ་དེ་འདྲ་རེད། དེ་དེ་དང་རང་། དེ་ནི་ད་སོ་སོ་གི་བརྩམས་བྱ་རྒྱུ་དེབ་གཉིས་བྱས། གཞན་པ་འཛམ་གླིང་གི་མི་སྣ་གྲགས་ཅན་སྐོར་ཚུར་བསྒྱུར་བྱ་རྒྱུ་ཕྲུ་གུ་དེ་ཚོ་དང་མཉམ་འབྲེལ་བྱས་ནས་བསྒྱུར་རྒྱུ་དེབ་གསུམ། ད་ཁྱོན་དུ་དེབ་64་འདྲ་བོ་ཆགས་ཡོད་ཟེར། ཨ་ལེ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 ། ད་དེ་ག་ཚོད་ཟེར་ག་རེ་ཟེར། ཁྱོན་བསྡོམས་པས་ད་བསྒྱུར་ཡ་དང་བྲིས་པ་དང་ནས་བཟོ་རྒྱུ་ཚང་མ་66་ཆགས་ར། རེད་རེད་རེད། ད་དེ་རེད་བ། ད་ངས་ག་རེ་ལབ་དགོས་རེད་ལབ་ན་ད་དེ་ཁྱེད་རང་གིས་ཡ་ནས་སོ་སོ་གི་ད་ཡ་བསྒྲིགས་ལེ་མོ་ར་དཔེར་ན། རེད་རེད། ཨ་མ་ཁྱེད་རང་གིས་ད་ལྟ་གསར་པ་ཡིན་པ་ཡིན་ན་ད་ཁོར་ཡུག་འབག་བཙོག་གི་སྐོར་ལ་བྲིས་རྒྱུ་དེ་ནང་བཞིན་བྱས་ན་ཆ་ཚང་བྱས་པ་ཡིན་ན་ཁྱེད་རང་གིས་འཛིན་གྲྭ་འདྲ་བོ་བགོ་བཤའ་བཏང་པ་ཡིན་ན། ཨ་ནི་སྔོན་འགྲོ་ནས་ཡོད་རེད་པས། ཡང་མིན་ན་འཛིན་གྲྭ་དང་པོ་ནས་ག་ཚོད་ཙམ་བར་དུ་བེད་སྤྱོད་ཡོད་རེད། ད་ཁྱེད་རང་གིས་ད་ཆ་ཚང་ཅིག་ཉོས་སོང་ན། རེད་རེད་རེད་རེད། ཡིན་ད་སྔོན་འགྲོ་ནས་ཡོད་རེད་ར། སྔོན་འགྲོ། ད་སྔོན་འགྲོ་དང་པོ་ནས་བྱས་ནས་དེབ་དེ་འགོ་བཙུགས་ན། ནི་འཛིན་གྲྭ་བརྒྱད་པ་བར་དུ། ནི་ད་སློབ་ཚན་མ་ཡིན་པ་གི་ཟུར་ལྟ་གི་དེབ་འདྲ་བོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་དགེ་རྒན་ཁ་ཤས་ཀྱིས་ང་སྐད་ཆ་བཤད་མྱོང་ཡོད་ར། དེབ་འདི་གི་ཕན་ཐོགས་དང་མ་སོང་ན་དེབ་ཆ་ཚང་ཉོས་ཡིན། ཨ་ནི་ནང་ལ་ང་རང་ཕྲུ་གུ་ལ་ཀློག་བཅུག་གི་ཡིན། ད་འདི་ཀློག་ཚར་བའི་རྗེས་ལ་ང་སློབ་ཚན་ལ་རོགས་པ་བྱེད་མ་མྱོང་། སྒྲུང་འདི་དང་མཉམ་དུ་འགྲོ་ཚར་བའི་རྗེས་ལ་ཁོ་སློབ་ཚན་འདི་ཚོ་རང་བཞིན་གྱིས་ལས་སླ་ཆགས་ཡ་དང་ཁོ་བོད་ཡིག་ཡག་པོ་ཆགས་འགྲོ་གི་འདུག་རེད་རེད། ད་འདི་ངའི་སྒྲུང་གཅིག་པོ་མ་རེད། སྤྱིར་བཏང་གི་དེབ་ཀློག་བསྡད་ནས་ཕྲུ་གུ་བྱས་ན་སློབ་ཚན་ལ་དཀའ་ངལ་མེད་རྒྱུ་འདི་བརྒྱ་ཆ་100་རེད་བ། རེད་རེད། རེད། ཨ་ནི་དཔེ་ཆ་བཞག་ན་ད་ང་རང་གི་བསམ་ཚུལ་དང་ནམ་རྒྱུན། ད་ཁྱེད་རང་ང་གཉིས་ད་སྤྱིར་བཏང་བྱིས་སྒྲུང་སྐོར་ལ་ཉམས་མྱོང་ད་ཁྱེད་རང་བྱིས་པ་གཉིས་ཀྱི་ཨ་མ་སོང་ཙང་རྦད་ཁོ་ར་གནམ་དང་ས་གི་ཁྱད་པར་ཡོད་ར། ད་ངའི་ནམ་རྒྱུན་ཉམས་འཇོག་འགྲོ་བྱེད་དུས་ཚང་མ་ལ་ནང་ལོགས་ཀྱི་ཐ་སྙད་དེ་ཚོ་ཁོ་ཚོ་འཕྲོད་མི་འཕྲོད་སྐད་ཆ་འདྲ་བོ་ར། དེ་ནས་རེད་རེད་དཔེ་ཆ་བཞག་ན་འདི་འདྲའི་རྡོག་རྡོག་གཅིག་བཏོན་པ་ཡིན་ན་དེའི་དེབ་དེ་དེབ་གཅིག་དེ་ང་ཚོའི་གི་འཛིན་གྲྭ་དང་པོ་ནས་གཉིས་པ་བར་ཡིན་ཡང་དེ་ནང་ལ་ཐ་སྙད་དེ་ག་ཚོད་ཅིག་ཤེས་ཐུབ་ཀྱི་ཡོད་ལ། སྤྱིར་བཏང་ནུབ་ཕྱོགས་པ་དང་ཚང་མ་གི་ནང་ལ་དེ་འདྲ་ཡོད་ས་རེད་ར། རེད་རེད། ད་དེ་ཚོ་འཕྲོད་ཀྱི་ཡོད་མེད་དེ་ཁོ་ཚོ་ག་རེ་བཤད་བཞག་ཡོད་ན་ཧ་གོ་མེད། ཡིན་ན་ ཁྱེད་རང་གིས་ཐ་སྙད་བེད་སྤྱོད་བཏང་གི་ར། ད་དཔེར་ན་བརྩམས་ཆོས་ཡིན་ན་འདྲ། བྲིས་ཆོས་ཡིན་ན་འདྲ། དཔེ་ཆ་བཞག་ན་མང་ཆེ་བ་ཁྱེད་རང་གིས་བོད་ནང་གི་བེད་སྤྱོད་བཏང་ཡ་དེ་ལ་གཞི་བཞག་གི་ཡོད་པས། ཨ་ནི་རྒྱ་གར་ནང་ལོགས་ལ་ང་ཚོས་གི་ད་ཡེ་ཤེས་རྒྱལ་བ་འགྲོ་ལ་དེ་ཡ་འགྲོ་བ་ད་ཡ། རེད་སྐད་ཆ་དེ་འདྲ་འགྲོ་ཡོད། དེ་འདྲའི་འགྲོ་ལ་གཞི་བཞག་གི་ཡོད། ག་རེ་ལ་གཞི་བཞག་ནས་གཙོ་བོ་ཤུགས་རྒྱག་གི། རེད་རེད་རེད་རེད། དྲི་བ་དེ་ད་དཔེ་གནད་འགག་རེད་རོ། ད་ངེད་ཀྱི་དེབ་དཔེ་ཚོགས་དང་པོ་དང་པོ་མ་བཏོན་སྔོན་ལ་ང་ལོ་གཅིག་ཙམ་གྱི་ལྷག་རེད་ད། ལྷག་ཡས་ད་ཁྱེད་རང་གི་དྲི་བ་དེ་དང་འབྲེལ་བ་ཆགས་ཀྱི་འདུག་གང་ཡིན་ཟེར་ན། ད་དེབ་དེ་སྤུ་གུ་ཆེད་དུ་བཟོ་གི་ཡོད་རེད་བ། སྤུ་གུ་ཆེད་དུ་བཟོ་དུས་ཙམ་པ་ད་དྲི་བ་མང་པོ་ཞིག་འདུག་སྤུ་གུ་གི་ཀློག་གི་རེད་ཀློག་གི་མ་རེད། སྤུ་གུ་གི་དགའ་བོ་བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱེད་དུས་ཙམ་པ་ནི་གཅིག་དེ་རི་མོ་དང་འབྲེལ་བ་ཆགས་ཀྱི་ཡོད་རེད། གཅིག་ད་བརྗོད་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། གཅིག་མིང་ཚིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ངས་གཞན་པ་གི་དེབ་ག་འདྲ་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱེད་ཡིན་པ། མང་ཆེ་བ་ཞིག་གིས་སློབ་གྲྭ་ཞིབ་འཇུག་བྱེད་ཀྱི་འདུག་སྤུ་གུ་གི་ལོ་ཚད་ལ་ཞིབ་འཇུག་བྱེད་ཀྱི་འདུག་ཁོང་ཚོ་གིས་ག་རེ་སྐད་ཆ་བཤད་ཀྱི་འདུག་ཁོང་ཚོ་གིས་ཐ་སྙད་ག་རེ་བེད་སྤྱོད་བཏང་གི་འདུག་ཐ་སྙད་ག་རེ་ག་རེ་ལོ་ཚད་ག་གི་ག་གི་ལ་རན་པ་འདུག་ཞིབ་འཇུག་བྱེད་ད་ངས། ཞིབ་འཇུག་བྱེད་དུས་ཙམ་པ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་བདུན་པ་བརྒྱད་པ་བར་དུ་སྐད་ཆ་གི་འདི་ལ་ཁྱད་པར་མི་འདུག་ཚད་གཞི་མི་འདུག་ཡོད་མ་རེད་སོང་། འོ་འདི་མི་འདུག་འདི་མེད་རྒྱུ་གཅིག་རེད་ཤག་ད་སློབ་སྦྱོང་གི་གནས་ཚད་སྒང་ལ་ད་ཚད་གཞི་ཡོད་པ་རེད་བ། རེད། དེ་ལ་སྐད་ཆ་ནང་ལོགས་ལ་ཕལ་ཆེར་ཕལ་ཆེར་གཞི་བཞག་ས་འདྲ་བོ་ཆེན་པོ་མི་འདུག་ད་མང་ཚིག་གཅིག་གཉིས་ཙམ་མ་གཞི། མི་གཞན་པ་གི་ཞིབ་འཇུག་བྱས་པ་ནང་བཞིན་ང་ཚོ་ཏག་ཏག་ཁོ་རང་སྒྲོམ་གཞི་དེ་ནང་བབས་ཐུབ་ཀྱི་མི་འདུག་རེད་རེད་རེད། ཨ་ནི་ཡིན་དུས་ཙམ་པ་ད་ངས་དང་པོ་དང་པོ་ང་རང་གི་ད་སོ་སོ་ཡི་ད་འཛིན་གྲྭ་དང་པོ་ལ་ནི་གནས་ཚད་འདི་འདྲ་ཞིག་ད་དགོས་རེད་ད། ད་འདི་ད་ཤེས་དགོས་རེད་ད། འཛིན་གྲྭ་གཉིས་པ་ལ་ནི་འདི་ད་ཤེས་དགོས་རེད་ད། འཛིན་གྲྭ་གསུམ་པ་ལ་ནི་འདི་གམ་ཙམ་མེད་ན་ད་འགྲིག་གི་མ་རེད་ད། དངོས་གནས་ད་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་ན་ར། ད་འདི་འདྲའི་ཅིག་ན་སྒྲོམ་གཞི་ཅིག་ན་བསྒྱུར་ནས་བཟོས། ཨ་ནི་དེབ་བཟོས་ཤར། དེ་པར་སྐྲུན་ཚང་མ་བྱས་ཡོད་མ་རེད། དེབ་གཅིག་གཅིག་གཅིག་བཟོས། ཨ་ནི་སྤུ་གུ་ལ་ཀློག་བཅུག་ཤར། ད་ཞིབ་འཇུག་རང་རེད་བ། རེད། སྤུ་གུ་ཁོ་རང་ཚོ་ལ་ཀློག་བཅུག་མགོ་ཚོས་ཀྱི་འདུག་ཚོས་ཀྱི་མི་འདུག་མང་ཚིག་དཀའ་ལས་ཁག་ཤོས་ག་རེ་ག་རེ་རེད་འདུག་སྣང་བ་མ་འགྲོ་རྒྱུ་ག་རེ་རེད་འདུག་དགའ་རྒྱུ་ག་རེ་རེད་འདུག་དེ་འདྲ་ཅིག་བྱས་ན་ར་གི་ད་སྤུ་གུ་50་འདྲ་བོ་ཅིག་བཏང་ཡོད། འདི་ཞིབ་འཇུག་བྱས། ཨ་ནི་ཡར་སླེབས་ཚར་རྗེས་ལ་ཡང་བསྐྱར་འགྱུར་བ་ཞིག་བཏང་། ཡང་བསྐྱར་འགྱུར་བ་དེ་ན་50་50་བྱས། བརྒྱ་ཆ་50་50། བརྒྱ་ཆ་50་ད་ཁྱོད་རང་ཚོ་དེ་ཤེས་པ་བྱས་ན་ཡག་པོ་ཡོད་རེད་ཟེར། གང་ཡིན་ཟེར་ན་དེབ་དེ་ཀློག་པ་ཡིན་ན་རི་མོ་དང་མཉམ་དུ་བསྡེབས་ནས་ཀློག་པ་ཡིན་ན་ཤེས་ཡས་ཤེས་ཀྱི་རེད་དེ། ཤེས་དགོས་ཡས་ཅིག་རེད་ཤག་རེད་རེད་རེད། བརྒྱ་ཆ་50་དེ་ངས་ཁྱོད་རང་ཚོར་གཞི་བཞག་ན། སྤུ་གུ་གི་གནས་ཚད་ལ་གཞི་བཞག་ན་ཁོ་རང་ཚོ་ལས་སླ་ཡོད་རེད་བ། རེད་རེད་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་ཅིག་གི་ཞིབ་འཇུག་གི་ཐབས་ལམ་འདྲ་བོ་ཅིག་བེད་སྤྱོད་བཏང་། ཨ་ནི་མཉམ་འབྲེལ་བྱས། ཨ་ནི་འདི་འདྲའི་ཅིག་གི་དེབ་དང་པོ་དེ་འདི་འདྲའི་ཅིག་བརྩམས་རྒྱུ་རེད། ཨ་ནི་དེབ་དང་པོ་ཀློག་ཚར་རྒྱུ་གི་མི་ཅིག་ཡིན་ན་དེབ་གཉིས་པ་དེ་དཀའ་ངལ་མི་འདུག་ཁོ་རང་ཚོ་རང་བཞིན་གྱིས་འགྲོ་གི་འདུག་ཡིན་གྱི་རེད། དེ་ནས་ཡོད་གཞན་པ་ཅིག་དེ་ད་ངས་ག་རེ་བསམ་སོང་ལབ་ན། ཁྱེད་རང་ལ་དཔེ་ཆ་བཞག་ན་ད་འདིའི་ཐོག་ནས་ད་རྒྱབ་སྐྱོར་བྱེད་མཁན་མང་པོ་ད་བྱུང་ཡོད་ཀྱི་རེད། ཨ་ནི་ཕ་མ་དེ་ཚོ་གིས་ཨ་ནི་དགའ་བོ་ག་ཚོད་ཚོད་བྱེད་ཀྱི་འདུག་ཨ་ནི་ཁོ་ཚོས་གིས་འདི་འདྲའི་འདྲ་བོ་བྱས་ན་ཡག་པོ་འདུག་ལབ་ནས་ཨ་ནི་བསམ་ཚུལ་ཟེར་ན་མི་འདུག་ཁྱེད་རང་ལ་ཨ་ནི་བསམ་ཚུལ་བཤད་ཡ་རེད། ད་ག་ནང་བཞིན་ཁྱེད་རང་གིས་བྱིས་སྒྲུང་བྲིས་འཇོག་གི་ཉམས་མྱོང་དེ་ལ་འཕྲོས་ནས་ཡོད། ནི་ངས་བྱིས་པ་གསོ་སྐྱོང་བྱས་ནས་བོད་ཡིག་བསླབ་པ་ཡིན་ན་ནི་ག་འདྲ་ཅིག་བསླབ་ན་ཡག་པོ་ཡོད་རེད་ལབ་ནས་ཁྱེད་རང་ལ་སྐད་ཆ་དྲི་མཁན་དེ་ནི་བརྒྱ་ཆ་འདྲ་མ་སོང་ན་ག་ཚོད་ཙམ་འགྲོ་འདུག་རེད་རེད་རེད། ད་སྤྱིར་བཏང་གི་ད་ཕ་མ་འདྲ་མི་འདྲ་རེད་དོ་ར། ཕ་མ་འདྲ་མི་འདྲ་བྱས། ཨ་ནི་ཕ་མ་སོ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 ་གི་དཀའ་ངལ་འདྲ་མི་འདྲ་བྱས། བསམ་ཚུལ་འདྲ་མི་འདྲ་སླེབས་ཀྱི་འདུག་ཨ། རེད་རེད་རེད། ད་ང་བྱིས་སྒྲུང་དང་ཐད་ཀར་འབྲེལ་བ་བྱ་རྒྱུ་ཕ་མ་དེ་གཅིག་དེ་དང་པོ་དང་པོ་ང་བྱིས་སྒྲུང་བརྩམས་དུས་ཙམ་པ་ཕ་མ་མང་པོ་ཅིག་སྐུལ་སློང་བྱས་རེད། བོད་ཡིག་གི་སྒྲུང་ཀློག་ཡ་མང་པོ་མི་འདུག་ཨ། ཁྱེད་ཚོ་ཤེས་མཁན་དེ་ཚོ་དེ་ཚོ་བྲིས་ན། ཁོང་ཚོའི་སྐད་ཆ་དེ་ངས་གཞི་གཅིག་ལ་རྒྱུ་མཚན་དང་མ་སོང་ན་གཅིག་ལ་བཞག་ནས་གལ་ཆེན་པོ་བརྩིས་ནས་སྒྲུང་དེ་ཚོ་བཟོ་རྒྱུ་རེད། ཨ་ནི་ད་ཡིན་ན་ཡང་ཁོང་ཚོ་སྒྲུང་དེ་བཟོ་ཚར་བའི་རྗེས་ལ་ད་ང་ཚོ་གི་ཕ་མ་ཆ་ཚང་གི་འདོད་པ་ཁེངས་པ་ཅིག་ད་གཏན་ནས་ཡོང་ཡ་ཡོད་མ་རེད་བ། རེད་རེད། ཡིན་དུས་ཙམ་པ་མུ་མཐུད་ནས་ད་དཀའ་ངལ་འདྲ་བོ་ཅིག་བཤད་ནས་ད་གྲངས་མེད་པ་རེད། རེད་རེད་རེད། ཨ་ནི་ད་དེ་འདི་འདྲའི་སྐོར་ལ་ཡ་དེབ་ལས་འདུག་དེ་ལ་ཡ་བརྗོད་བྱ་གཞན་པ་སྐོར་ལ་ཡ་དེབ་ཡོད་མ་རེད་བས། ཡང་ང་དེ་ངའི་སྤུ་གུ་འདྲ་བོ་ཡིན་ན་ཡང་གནས་ཚད་འདི་གམ་ཙམ་མེད། ངའི་སྤུ་གུ་ཡིན་ན་ད་སོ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 ་སྤུ་གུ་གནས་ཚད་ལ་བབས་པའི་དཀའ་ངལ་འདྲ་མི་འདྲ་སླེབས་ཀྱི་འདུག་ཨ། རེད་རེད་རེད། དེ་ཡིན་ན་ཡང་རྒྱ་གར་ནང་ལོགས་ཀྱི་ཕ་མ་དེ་ཚོ་ཡིན་ན་ད་ག་ལེ་གང་འཚམ། ད་འདི་དེབ་འདི་ཚོ་ཡག་པོ་བྱུང་ཤག་འདི་ཚོ་ཀློག་པ་ཡིན་ན་ཨ་ནི་འགྲིག་འགྲོ་གི་འདུག་ལབ་ནི་རྐྱང་རྐྱང་རེད་ཤག་འདི་དང་མཉམ་དུ་ཨ་ནི་ད་ང་ཚོ་རྒྱལ་རབས་ཆོས་འབྱུང་དེ་དཔེ་དཀའ་ལས་འདུག་ཟེར། སློབ་ཚན་ནང་ནས་ཡག་པོ་སྤུ་གུ་གི་སྦྱང་ཐུབ་ཀྱི་མི་འདུག་ ཨ་ནི་སྒྲུང་གི་ལམ་ནས་མར་བྲིས་ཡ་ཡོད་རེད་ཡོད་མ་རེད། ཁྱེད་ཚོ་དེ་འདྲས་བཟོས་ན་ཡག་པོ་འདུག་ཨ། བོད་ཀྱི་རྒྱལ་རབས་འདི་ལ། རྒྱལ་རབས་ཆོས་འབྱུང་དེ་ཚོ་སློབ་ཚན་ནང་སླེབས་ཡོང་དུས་ཙམ་སྤུ་གུ་དཔེ་དཀའ་ལས་འདུག་ས། ཨ་ནི་ཡིག་ཚད་མ་འཁྱོལ་བ་དང་ལ་སོགས་པ་ད་ཁོང་ཚོ་སེམས་ཁྲལ་དེ་ཡིག་ཚད་རེད་འདུག་ཨ། རེད་རེད། ཡིན་ན་ང་ཚོའི་སེམས་ཁྲལ་དེ་ཡིག་ཚད་མ་རེད་བ། ང་ཚོ་ག་རེ་ཟེར་ན་སྐད་ཡིག་རིག་གཞུང་ལ་དགའ་ཞེན་བྱེད་ཡ་ཆེད་དུ་རེད་བ། རེད་རེད། འདི་ལ་དགའ་ཚར་བའི་རྗེས་ལ་ཡིག་ཚད་མ་ལོངས་པ་དཀའ་ངལ་ཡོད་མ་རེད་ཕལ་ཆེར། རེད་རེད། ཡིན་ན་ཡིན་དུས་ཙམ་པ་ང་ཚོའི་གི་ད་དམིགས་ཡུལ་ད་ཏོག་ཙམ་ཁ་ཁ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་དགོས་མཁོ་དེ་འདྲའི་འདྲ་བོ་ཞིག་རེད་འདུག་ཨ། རེད་རེད། ཁ་ཤས་ཡ་རིགས་ལམ་དེ་དཀའ་ལས་ཞེ་པོ་འདུག་ང་ནི་ཆར་པ་བརྒྱབ་ར་གོ་གི་རེད་སྒྲ་དེ། གོ་གོ་ཏག་ཏག་གོ། ཁ་ཤས་ཀྱི་ཡ་རིགས་ལམ་དཀའ་ལས་འདུག་རིགས་ལམ་དེ་དཔེ་མཁྲེགས་པོ་འདུག་ཁག་པོ་འདུག་ཡིན་ཏེ་རིགས་ལམ་དེ་རི་མོ་དང་དེ་སྒྲུང་དེབ་ཀྱི་ལམ་ནས་རྩོད་ཡ་ཡོད་རེད་ཟེར་འདི་ཕ་མ་དཀའ་ངལ་རེད་བ། རེད། ད་ཡིན་ན་འདི་ཚང་མ་ཚང་མ་གི་ད་རྨང་གཞི་འདྲ་བོ་ག་པར་ཐུག་གི་ཡོད་རེད་ལབ་ན། རྨང་གཞི་དང་པོ་ཐུག་གི་ཡོད་ར། རེད་རེད། ཕྲུ་གུ་ཆུང་ཆུང་ཡིན་དུས་ནས་ཕ་མ་གི་མཉམ་དུ་བསྡད། སྒྲུང་བཤད། དེབ་ཀློག་ད་ཐབས་ལམ་ཡག་ཤོས་དེ་འདི་རེད་བ། ཕྲུ་གུ་གི་སྐད་ཆ་བཤད་ཐུབ་ཀྱི་མེད་དུས་ནས་བྱས་ནས་ཕ་མ་གི་སྒྲུང་ཀློག་དགོས་ཡ་བཤད་བཏང་དགོས་ཡ་ནང་ནས་བོད་སྐད་བཤད་བོད་གཞས་བཏང་སྒྲུང་བཤད་བསྡད་ན་ཕྲུ་གུ་ཆེན་པོ་ཆགས་ས་ཁོ་རྨང་གཞི་ཆགས་ཚར་བ། རེད། སློབ་སྦྱོང་ལ་དཀའ་ངལ་མེད་ཚར་ཕྱིན་སློབ་ཚན་གཞན་པ་ལ་དཀའ་ངལ་ཡོང་གི་མ་རེད་བ། དངོས་གནས་དྲང་གནས་རེད། གཅིག་ད་རྒྱ་གར་ནང་ལོགས་ཀྱི་ཕ་མ་དེ་ཚོ་མང་ཆེ་བ་འདི་རེད་ཤག་དེ་ནས་ད་འདས་པའི་ལོ་ལྔ་དྲུག་གི་ནང་ལོགས་ལ་ད་ཕྱི་རྒྱལ་ལ་བཞུགས་རྒྱུ་གི་བོད་པ་མང་པོ་གི་འབྲེལ་བ་བྱེད་ཀྱི་འདུག་ཨ་ཚུར། བོད་སྐད་ཤེས་ཀྱི་མེད་ཟེར་ཕྲུ་གུ་གི། ད་འདི་ལ་ད་ཁོར་ཡུག་མི་འདུག་ཟེར་ད། ཁོར་ཡུག་མེད་ཚར་བའི་རྗེས་ལ་དཔེ་དཀའ་ངལ་འདུག་ད་ཐབས་ལམ་འདྲ་བོ་ག་རེ་ཡོད་རེད་ཟེར་ད། སྐད་ཆ་དྲིས་ཀྱི་འདུག་ཨ། ད་ང་ཚོས་ད་ག་རང་རེད། ཐབས་ལམ་སྟོན་ཡ་ཆུང་ཆུང་ཡིན་དུས་ནས་ཕ་མ་གི་དུས་ཚོད་བཏང་དགོས་ཡ་རེད། སྒྲུང་ཀློག་དགོས་ཡ་རེད། སྒྲུང་བཤད་དགོས་ཡ་རེད། ནང་གི་ཁོར་ཡུག་དེ་བེད་སྤྱོད་ཡག་པོ་ཞིག་མ་བཏང་བ་ཡིན་ན་ཕྱི་ལོགས་ཁོར་ཡུག་ད་དཀའ་ལས་ཁག་པོ་རེད་བ་ད། རེད། རེད་བ། ཁོ་རང་སྤྱི་ཚོགས་ཁོར་ཡུག་ད་ག་རང་རེད། ཨ་ནི་ཡིན་དུས་ཙམ་པ་ནང་གི་ཁོར་ཡུག་དེ་གལ་ཆེན་པོ་ཡིན་དུས་ཙམ་ནང་ལ་ད་དེབ་ཉོ་ཡ་སྐུལ་སློང་ཞེ་པོ་བྱེད་ཀྱི་ཡོད། ཡིན་གཅིག་མིན་གཅིག་ངས་དེབ་ཉོ་ལབ་ཀྱི་ཡོད་མ་རེད། རེད་རེད་རེད། རེད། དངོས་གནས། ཤེས་རིག་གི་དེབ་ཡོད་རེད། བུ་ཁྱིམ་གྱི་དེབ་ཡོད་རེད། སམ་བྷོ་ཊ་གི་དེབ་ཡོད་རེད། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་དེབ་ཡོད་རེད། ད་དེབ་ག་འདྲས་ཅིག་ཡིན་ན་ད་ནང་ལ་ཀློག་དུས་ཚོད་བཏང་བཤད། རྩེད་མོ་རྩེ་དུས་ཡིན་ན་འདྲ། ཡར་མར་འགྲོ་དུས་ཡིན་ན་འདྲ་ར། ད་རེད་རེད། མཉམ་དུས་ཚོད་བཏང་ནས་བཤད་ཡ་དེ་རྨང་གཞི་རེད་ཟེར་ནས་ལམ་སྟོན་དེ་བྱེད་ཀྱི་ཡོད། ཡིན་ན་ཡང་ང་ཚོ་གི་ལམ་སྟོན་འདི་དག་ད་གནས་སྐབས་གནས་སྐབས་ཀྱི་ཁོ་རང་ཚོའི་དྲི་བ་གི་ལན་འདྲ་བོ་ཅིག་ཆགས་ཀྱི་རེད་མ་གཞི། ཉི་མ་རེ་རེ་གི་འཚོ་བ་ནང་ལ་ཁོ་རང་ལག་ལེན་དེ་ཁོ་རང་ཚོ་བྱེད་དགོས་རེད་བ། རེད་རེད་རེད། མ་མཐའ་ས་ལ་སྐར་མ་10་15་བཏང་ཐུབ་ན། འདི་གམ་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བ། དངོས་གནས། དེ་དང་མཉམ་དུ་ནི་ནད་ཡམས་ཀྱི་དུས་ཚོད་ལ་ངའི་ཕྲུ་གུ་གི་ཉི་མ་གཅིག་ལ་སྒྲུང་དེབ་གཅིག་ཀློག་ཡ་གི་བརྙན་གཅིག་ངས་དྲ་ཐོག་ལ་བཞག་རེད། ཉི་མ་གཅིག་རེད་རེད། ཉི་མ་365་ལ་ཁོ་ཀློག་ཡོད་རེད། གང་ག་ཁོ་ཀྱང་དེ་དུས་ད། ཕྱི་རྒྱལ་ལ་ཡོད་རྒྱུ་གི་ཕ་མ་ག་ལེ་གང་འཚམ་ཅིག་གིས་ཕན་ཐོགས་སོང་ལབ་ཀྱི་འདུག་ག་རེ་ཟེར་ན་ཁོ་རང་ཚོ་སྒྲུང་འདི་ནི་ཉན་ཡ་མི་འདུག་ཁོ་རང་ཚོ་ནི་བཤད་ཐུབ་ཀྱི་ཡོད་ས་མ་རེད། འདི་འདི་འདྲ་བྱས་ན་ཁ་པར་འདྲ་བ་ལ་བརྙན་འཕྲིན་འདྲ་བ་ལ་བཏང་བཞག་ན། ཕྲུ་གུ་དེ་ཡང་སེ་ཡང་སེ་ཉན་དེ། ཁ་ཤས་ཀྱིས་ད་དངོས་གནས་ཉི་མ་གཅིག་གི་བོད་ཡིག་གི་འཛིན་གྲྭ་འདྲ་བོ་བྱས་ནས་ཁོ་རང་ཚོ་ཉན་གྱི་ཡོད་ལབ་ཀྱི་འདུག་རེད་རེད་རེད། ཡིན་དུས་ཙམ་པ་ད་ག་འདྲ་མ་འདྲ་ལས་འགུལ་ཆང་མ་ཆོལ་གསུམ་ག་རེ་ཡིན་ན་ཡང་། ཤུགས་རྐྱེན་དེ་ཆེན་པོ་ཐེབས་ཀྱི་ཡོད་པ་གི་རྣམ་པ་ཤུགས་ཆེན་པོ་རེད་ཤག་ཡིན་དུས་ཙམ་པ་གལ་ཆེ་ཤོས་དེ་ཕ་མ་སོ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 ་གི་སྤྱི་ཚོགས་སྒང་ལ་བོད་ཡིག་གི་དེབ་ཡོད་རྒྱུ་དེ་ག་ཚོད་བེད་སྤྱོད་བཏང་གི་ཡོད། བོད་ཡིག་སྒང་ལ་སྒྲུང་ཡོད་རྒྱུ་དེ་ག་ཚོད་ཉན་གི་ཡོད། ཨ་ནི་སོ་སོ་གི་ཤེས་རྒྱུ་དེ་ག་ཚོད་སོ་སོ་ཕྲུ་གུ་ལ་བཤད་ཀྱི་ཡོད་ད། འོ་དེ་རེད་དོ། ཐ་མ་ཐ་མ་དེ་རེད་ཤག་ལགས། གལ་ཆེན་པོ་རེད། དེ་ནས་གཞན་པ་གཅིག་དེ་ད་ང་ལ་ངའི་དེབ་བཙོང་འཇོག་གི་བྱིས་སྒྲུང་བཙོང་འཇོག་གི་བརྒྱུད་རིམ་ནང་ལ་བསམ་བློ་བཏང་ན། ཁྱེད་རང་གི་དེབ་མང་ཆེ་བ་ཅིག་དཔེར་ན་འདི་འདྲ་འགྲོ་ར། ནང་ལོགས་ར། རེད་རེད་རེད། མང་ཆེ་བ་འདི་འདྲ་རེད་འདུག་རེད་རེད་རེད། ད་དེ་ཡིན་དུས་ངས་ཀྱི་ང་རང་བསམ་ཚུལ་བྱས་པ་ཡིན་ན། ཡི་གེ་མང་ཉུང་དེ་ཆེ་ཆུང་དེ་ཚང་མ་ཅིག་ཏག་ཏག་འགྲོ་ཡོང་རྒྱུ་འགྲོ་འདུག་ར། ད་ཁ་ཤས་ཀྱི་ཕྱི་རྒྱལ་ནས་ཡོང་རྒྱུ་མང་པོ་ཅིག་གི་བསམ་ཚུལ་ག་རེ་རེད་ཤག་ལབ་ན། ད་ཤུགས་ཆེན་པོ་ཅིག་ག་རེ་སླེབས་འདུག་ལབ་ན། མི་འདི་ཅིག་བྲིས་པ་ཡིན་ན་རེད་བ། བོད་ཡིག་དང་ཨིན་ཇི་གཉིས་ཀ་མཉམ་དུ་ཡོད་ན། རེད། ནི་ཡག་པོ་འདུག་ལབ་ཀྱི་འདུག་ར། ད་ཡིན་ན་ང་ཚོ་མི་ཁ་ཤས་ཅིག་དཔེ་ཆ་བཞག་ན་ཁྱེད་རང་གིས་ཨིན་ཇི་སྦྱངས་པ་ཡིན་ན། ཨིན་ཇི་རང་ཀློག་དགོས་རེད་མ་གཏོགས་བོད་ཡིག་ཀློག་བསྡད་པ་ཡིན་ན་ཁྱེད་རང་ག་རེ་ཟེར་རེད། ཡར་རྒྱས་འགྲོ་གི་མ་རེད་ལབ་མཁན་དེ་འདྲས་བྲིས་འདུག་ར། ནི་ཡང་ཕ་མ་དེ་ཚོས་ག་རེ་ལབ་འདུག་ལབ་ན་ཕྲུ་གུ་གི་གོ་བ་མ་རག་དུས་ཚང་མ་ལ་ཁོ་ཉོབ་ལེན་འོང་དེ་ནི་ཀློག་སྙིང་བྲོ་མི་འདུག་ལབ་འདུག་རེད་རེད་རེད། ཁྱོད་འདི་གི་ངོ་དེ་ཁོ་གི་ཡག་པོ་ཀློག་ཚར་ཡོད་ན། ཨིན་ཇི་ནང་ལ་ཀློག་ཚར་ཡོད་ན་ཕ་ཁ་དེ་བོད་ཡིག་ཏུ་ཀློག་དེ་ཁོ་ལ་ད་རྒྱབ་སྐྱོར་འགྲོ་ཅིག་གོ་བ་རག་ཡག་གི་ཆེད་དུ་བྱེད་ཀྱི་འདུག་ལབ་ས། རེད་དེ་བྱས་རེད་དེ། རེད་རེད། ཁྱེད་རང་གིས་དེ་འདྲའི་ད་ལྟ་བར་དུ་ཅི་ཡང་བཟོས་མི་འདུག་ཨ། ར། རེད་རེད། གལ་སྲིད་བཟོས་ན་ཨ་ནི་དགེ་ཕན་ག་རེ་ཡོད་རེད་བསམ་འདུག་ཨ་ནི་ཡང་དེ་ལ་ནི་སྐྱོན་འགྲོ་མཁན་ཡོད་རེད་པས། དེ་འདྲའི་བཟོས་པ་ཡིན་ན། རེད་རེད་རེད་རེད། ཐུང་ཐུང་མདོར་བསྡུས་ཤིག་ལགས་སོ། ད་ཕ་མ་ཚང་མ་ལ་དཀའ་ངལ་མི་འདྲ་མི་འདྲ་ཡོད་ར། རེད་རེད། དམིགས་བསལ་གྱི་ད་ང་ཚོ་ རྒྱ་བལ་འབྲུག་གསུམ་ནང་ལ་མ་ཡིན་པ། ཨ་ནི་ཡུ་རོབ་ཨ་རི་དེ་བ་ལ་གཞིས་ལུས་ཕ་མ་དེ་ཚོས་ནི་ཏན་ཏན་ད་ག་རང་དཀའ་ངལ་དེ་ཡོད་ས་རེད། སྐད་ཆ་དེ་སླེབས་ཀྱི་འདུག་ཡིན་ན་ཡང་ཨིན་ཇི་དང་བོད་ཡིག་གཉིས་ཆ་བཞག་ཚར་བའི་རྗེས་ལ་ནི་ཡག་པོ་ཡོད་པ་གི་གྲུབ་འབྲས་བྱེད་ཡ་མི་འདུག་ཁོ་རང་ཚོ་འདི་འདྲ་ཅིག་སྔོན་མ་ཀློག་མྱོང་ཡོད། འདི་གི་ཁྱོད་རང་སྤུ་གུ་ལ་ཤུགས་རྐྱེན་ག་རེ་ཐེབས་སོང་། འདི་གི་ལམ་ཁ་འགྲོ་ཡག་པོ་ཆགས་སོང་ངས་ལབ་ན། ནི་ཧ་གོ་མ་སོང་ལབ་ཀྱི་འདུག་ར། རེད་རེད་རེད། གཅིག་འདི་རེད་ཤག་ད་ང་འདྲ་བོ་ཡིན་ན་ད་ལྟ་བར་དུ་འདི་བཞག་ཡོད་མ་རེད། མ་བཞག་པ་གི་རྒྱུ་མཚན་གཙོ་བོ་དེ་ད་མ་འོངས་པ་ཡང་ང་བཞག་རྩིས་མེད་དེ། ག་ཞིག་ལབ་ན་ངས་གི་ད་དང་པོ་དང་པོ་འདི་སྒྲུང་དེབ་འདི་གཞི་བཞག་ས་རྒྱ་གར་ནང་ལོགས་ཀྱི་ང་ཚོ་བོད་པ་སློབ་ཕྲུག་དེ་ཚོ་རེད་བ། ཨ་ནི་ད་ངའི་རེ་བ་ཡིན་ན་ག་རེ་ཡིན་ཟེར་ན་ང་ཚོ་ཤེས་ཡོན་སྲིད་བྱུས་ཁོ་རང་ནང་ལོགས་ལ། འཛིན་གྲྭ་གསུམ་པ་བར་དུ་བོད་རྐྱང་རྐྱང་རེད། ཨིན་ཇི་གི་སློབ་ཚན་གཅིག་ཡང་ཡོད་མ་རེད་བ། མེད་དུས་ཙམ་ཨ་ནི། འདིའི་ནང་ལོགས་ལ་བོད་ཡིག་གི་དེབ་གང་མང་མང་ཞིག་ཀློག་བཅུག་འདི་གི་རྨང་གཞི་དེ་མ་བཞག་ན་ཨ་ནི་ག་དུས་བཞག་ཡ་ཡིན་ད། རེད་རེད་རེད། འདི་རེད་ད། དེ་དུས་ནས་དཀའ་ལས་རྒྱབ་དགོས་ཡ་རྒྱུ་མཚན་ཁོ་རེད། ད་ག་རང་ལ་བོད་ཡིག་གི་དེབ་ཉུང་ཉུང་བྱས་ད་སློབ་ཚན་ལས་ལྷག་ག་ང་ཚོ་ག་རེ་ཡོད་རེད་ལབ་ཡ་དེ་རེད། རེད་རེད། ཡོད་མ་རེད། ངས་ཀྱི་དེ་དང་པོ་དང་པོ་འགོ་ཚུགས་དུས་ཙམ་པ་བཙན་བྱོལ་ནང་ལོགས་ནས་དེབ་གང་ཚ་ཉོས་ད། བློ་འཛིན་ལག་དེབ་ཡང་བྱས་ནས་ངས་ཉོས། ང་ལ་དེབ་200ཚ་ཙམ་མ་ཞིག་རག་ཡོད་མ་རེད། ཁྱོད་བསམ་བློ་བཏང་ད། རེད་ཡོང་། ང་ཚོའི་སྤུ་གུ་ལ་ཀློག་ཡ་འདི་མ་ཤེས་ང་སྤྲད་ཡ་ཡོད་མ་རེད། དེབ་200དེ་ངའི་སྤུ་གུ་འཛིན་གྲྭ་དང་པོ་ལ་ཀློག་ཚར། སྤུ་གུ་གཅིག་གི་འདི་གམ་ཟིག་གི་ནུས་པ་ཡོད་པ་དེ་ད་100རེད་ད། ཁོ་ག་ཚོད་སྤྲད་ན་ཁོ་ཀློག་ཐུབ་པ་ད་ལྟ་ཐུབ་ཡ་གི་ནུས་པ་100ཡོད་རེད། ཡིན་ན་ང་ཚོས་སྤྲད་མ་སྤྲད་རེད་རོ། ཨ་ནི་ང་ཚོས་སྤྲད་ཡ་མེད་ན། ཁོ་ཚོ་ཀློག་ཡ་ཡོད་མ་རེད། ཁོ་ཚོ་མ་ཀློག་ན་ས་འཛིན་གྲྭ་གསུམ་པ་བར་དུ་དུས་ཚོད་འཕྲོ་བརླག་རེད་ད། རེད་རེད། སློབ་ཚན་འདི་ལབ་ཨ་ནི་རྩེད་མོ་རྩེ། སློབ་ཚན་འདི་ལབ་ཨ་ནི་རྩེད་མོ་རྩེ། དེ་འདི་ཙམ་གྱིས་ད་ང་ཚོ་འགྲིག་གི་མི་འདུག་ཨ། དངོས་གནས། འོ་འདི་རེད་ད། འཛིན་གྲྭ་གསུམ་པ་བར་དུ་ག་ཚོད་མང་མང་བོད་ཡིག་གི་དེབ་དེ་ཀློག་ཡ་སྤྲད། ཁོ་རང་ཚོ་ཀློག་འདྲི་འདྲི་བྱས་པ་ཡིན་ན། ཨ་ནི་འཛིན་གྲྭ་བཞི་པ་ནས་དབྱིན་ཇི་སྦྱངས་ཚར་བའི་རྗེས་ལ་ཨ་ནི་ཁྱད་པར་ཤོར་གི་རེད་ད། རེད་རེད་རེད་ཨང་། ཨ་ནི་དབྱིན་ཇི་གི་ནང་ལོགས་ལ་ད་དེབ་དེ་ལས་སྙིང་རྗེ་ཡ་རག་གི་རེད་ད་ཁོང་ཚོ། ཁོ་རང་ཚོ་དགའ་བོ་ཡོད་རྒྱུ་གང་ཡིན་ཟེར་ན་དམ་དམ་སྒྲིག་སྒྲིག་འབེལ་འབེལ་ལྷུག་ལྷུག་ཡོད་རེད་ད། རེད་རེད་རེད། དཔེ་མཛོད་ཡིན་ན་སློབ་གྲྭ་ཁག་གི་དཔེ་མཛོད་ནང་ནས་90%་དེབ་དབྱིན་ཇི་རེད། རག་ཡ་རག་གི་ཡོད་རེད། ཆ་རྐྱེན་ཡོད་རེད། མཐུན་རྐྱེན་ཡོད་རེད། ད་ཞལ་འདེབས་ཁོ་རང་མང་དྲགས་རག་གི་རེད། འདི་གམ་འདི་ག་ཡང་ཅིག་ཤོར་འགྲོ་གི་རེད། དངོས་གནས་དེ་ཡིན་དུས་ཙམ་པ་གཙོ་བོ་འདི་འདི་ཆགས་ཀྱི་ཡོད་རེད། རེད་རེད། ཨ་ནི་ང་ཚོ་ཕ་མ་མང་པོ་ཞིག་གིས་ངས་འདི་ནོར་འཁྲུལ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤུ་གུ་གིས་དེབ་ཀློག་ཡ་དེ་ཕ་མ་གིས་ཐག་ཆོད་ཀྱི་འདུག་དེབ་ཉོ་ས་ལས་དེ་ཁྱོད་དོ་སྣང་ཆུང་ཡོང་གི་རེད། ཨ་ལས། འདི་ཚོ་ད་ང་སྤུ་གུ་ནང་ལ་ཡོད་རེད། འདི་ཚོ་ད་སྤུ་གུ་ཀློག་གི་མ་རེད་ཐག་ཆོད་བྱེད་ཀྱི་རེད། གཉིས་པ་དེ་ཨ་ནི་སྤུ་གུ་ག་རེ་ལབ་ཀྱི་རེད། ཁྱོད་རང་དེབ་མ་ཤེས་ནས་ཀློག་གི་མེད་པ་ཐག་དེ་བྱེད་ཀྱི་རེད་ར། གསུམ་པ་སྔོན་མ་སྔོན་མ་ཨ་ཞང་ཡིན་ནས་གཅིག་སྤྲད་སོང་། འདི་ནི་ཁྱོད་ཐེངས་མ་གཅིག་མ་ཞིག་ཀློག་མེད་པ། གཅིག་ཡོད། ད་སྤུ་གུ་གི་ཐག་བཅད་ཀྱི་འདུག་ཕ་མ་གི་ཐག་བཅད་ཀྱི་འདུག་འདི་མ་རེད། ནང་ལ་སྤུ་གུ་ལ་དེབ་100ཡོད་ན་དེབ་101་དགོས་ལབ་ན་གཅིག་དེ་ཕ་མ་གིས་མཁོ་སྒྲུབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་རྩེད་མོ་ག་ཚོད་མང་པོ་རྩེ་གི་ཡོད་རེད་བ། ནང་ལ་རྩེད་མོ་ཁ་ལག་ག་ཚོད་མང་པོ་ཟ་དགོས་རེད། ཉིན་པ་ག་ཚོད་མང་པོ་ཟ་གི་ཡོད་རེད། ཨ་ནི་ས་ཆ་ག་ཚོད་མང་པོ་ལ་འགྲོ་དགོས་ཡ་རེད། ཐེངས་མ་གཅིག་འགྲོ་ཚར་ན་འགྲིག་གི་མི་འདུག་ཡ། རྡ་རམ་ས་ལ་གཅིག་འགྲོ་ན་རྡ་རམ་ས་འགྲོ་ཚར་ཡིན་པ་རྗེས་མ་ནི་མ་འགྲོ་ལབ་ཡ་ཡོད་མ་རེད་ཡ། འདི་ནང་བཞིན་ག་རེ་དགོས་ལ་དེ་སྤྲད་ཐུབ་པ་གཅིག་རེད་ཤག་གཞན་པ་སྤུ་གུ་གཅིག་ང་ཚོ་སྤུ་གུ་ཡོད་བ། ང་ཚོ་མི་རྒན་པ་གིས་སྤུ་གུ་ལ་ལྟ་ནས་ཐག་ཆོད་ཅེས་མི་འདུག་ལན་སེ་ངའི་སྤུ་གུ་གི་དང་པོ་དང་པོ་དེབ་དེ་ག་བ་ལ་ལྟ་རེད། ཨིན་ཇི་ལ་ལྟ་རེད། ཨིན་ཇི་ཚིག་གཅིག་ཤེས་ཀྱི་ཡོད་མ་རེད། བོད་ཡིག་ཚིག་གཅིག་ཤེས་ཀྱི་ཡོད་མ་རེད། སྐབས་དེ་དུས་ལ་ཁོ་དེབ་དེ་རག་རེད། དེབ་དེ་ག་རེ་ཟེར་ན་རི་མོ་ལ་ལྟ་ནས་ཁོ་ཀློག་རེད། ག་བ་བྲོས་ནས་ཁྱེར་འགྲོ་རེད། ཉལ་ས་ན་ཁྱེར་འགྲོ་རེད། ཁ་ལག་ཟ་ས་ལ་ཁྱེར་ཡོང་གི་རེད་ཤོ། ཁོ་འདི་ནང་ནས་སྤྲོ་སྣང་ཅིག་རྙེད་ཀྱི་ཡོད་རེད་ཁོ། འདི་གི་དོན་དག་ཅིག་མགོ་ཚོས་ཀྱི་ཡོད་རེད་ད། ཁོ་ཚོས་རི་མོ་ཀློག་ཡག་གི་རྩལ་དེ་ང་ཚོ་ལས་ཡག་ག་འདུག་གོ་བ་ག་ལེ་ང་ཚོ་ལེན་གྱི་རེད། འདི་དང་མཉམ་དུ་ཡིན་གཅིག་མིན་གཅིག་དབྱིན་ཇི་སྦྱར་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། གལ་ཆེ་ཤོས་དེ་ང་ཚོ་འབྲེལ་བ་བྱེད་མ་བྱེད་རེད་བ། རེད་རེད། ང་ཚོ། འོ་ད། དེ་ནི་ངས་ག་རེ་ལབ་དགོས་བསམ་ཟེར་བ། ཨ་ནི་ད་ཁྱེད་རང་གི་མ་འོངས་པ་ལ། ད་ད་ལྟ་བར་དུ་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་ང་ཁ་སང་བསམ་བློ་ཅིག་བཏང་སྟེ། དེ་འདྲའི་ཅིག་གི་དཔེ་ཆ་བཤད་ན་བཙན་བྱོལ་ནང་ལོགས་ལ་ང་ཚོ་ཨ་མ་10ཡོད་ན། ད་60་60བཟོས་ན་ག་ཚོད་ཆགས་འདུག་དེ་གཞིས་གྲོང་ལ་རྗེས་ལ་དཀའ་ངལ་མེད་རྒྱུ་ཅིག་ཆགས་ཡོད་འདུག་རེད་རེད་རེད། དེ་ཁྱེད་རང་གི་མ་འོངས་པ་ལ་ཡང་ཨ་ནི་ག་ཚོད་ཅིག་བཟོ་ཡག་གི་འཆར་གཞི་འགྲོ་ཡོད་དམ། དེ་ཡང་ཐུང་ཐུང་ཅིག་རྡོག་རྡོག་ཅིག་དེབ་ད་མུ་མཐུད་ནས་དགོས་ཀྱི་རེད་བསམ་གྱི་འདུག་ར། ད་སྤྱི་ཚོགས་ལ་ག་ཚོད་དགོས་མཁོ་ཡོད་ན་ང་ཚོ་བཟོ་ཡ་དེ་ང་ཚོ་ལས་འགན་རེད་བ། ཕྱོགས་གཅིག་ནས་སོ་སོ་ཨ་མ་གཅིག་རེད། ཕྱོགས་གཞན་པ་གཅིག་ནས་ད་ལྟ་བར་དུ་སོ་སོའི་སྤྱི་ཚོགས་ཀྱི་དཀའ་ངལ་འདི་ཚང་མ་སོ་སོ་ཧ་གོ་མཁན་གཅིག་རེད། ཕྱོགས་གཞན་པ་གཅིག་ནས་ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་སློབ་གྲྭ་འདི་འདྲའི་རྒྱ་ཆེན་པོ་གཅིག་བཙུགས་ནས། འདི་འདྲའི་མང་པོ་ཞིག་བཙུགས་ནས་ད་མི་རིགས་འདི་གསོ་སྐྱོང་བྱེད་དགོས་རྒྱུ་མཚན་ཁོ་རང་སྐད་དང་ཡི་གེ་ལ་ཐུག་རེད་བ། རེད། འདི་ག་བ་ལྟ་བ་ཡིན་ན་འདི་མུ་མཐུད་ནས་དགོས་ཡ་ཞིག་ད་ག་ཚོད་མང་མང་ཞིག་ ང་དང་མཉམ་དུ་ཨ་ནི་མི་མང་པོ་ཅིག་འདི་སྒང་ལ་ཤུགས་བརྒྱབ་ན། ཨ་ནི་ཕྲུ་གུ་གི་དེབ་རེད་ལབ་ན་སྣང་ཆུང་མ་བྱེད་པ་བྱེད། རེད། ཨ་ནི་ཕྲུ་གུ་གི་དེབ་དེ་ཚོ་མི་རིགས་ཀྱི་སྐད་ཡིག་རིག་གཞུང་གི་སྲོག་རྩ་ལ་ཐུག་ཡོད་པ་དེ་མགོ་མ་ཚོས་མཁན་ཡོད་མ་རེད། ཡིན་ན་མགོ་ཚོས་གི་ཚོས་གི་སྣང་ཆུང་མ་བཏང་བ་བྱེད། གལ་ཆེན་པོ་ཅིག་བརྩིས་ནས་ད་འདི་དེབ་བཟོ་ཡ་རོགས་པ་བྱེད་ཡ། ཕ་གི་ལ་དེ་འདྲའི་ཅིག་དེབ་པར་སྐྲུན་བྱེད་ཀྱི་ཡོད་ན་དེ་ལས་ལྷག་ཙམ་སོ་སོ་ཡས་པར་སྐྲུན་བྱེད་ཐུབ་ཡ། ཨ་ནི་འདི་ལ་རྒྱབ་སྐྱོར་ག་འདྲས་བྱེད་ཐུབ་ཀྱི་འདུག་ཨ་ནི་དེ་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཀློག་ཡ་ལ་སྐུལ་མ་ག་ཚོད་བྱེད་ཀྱི་འདུག་ང་ཚོ་མཉམ་རུབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དངོས་གནས་ག་རེ། རེད། ཚང་མ་གི་འདི་སྒང་ཤུགས་རྒྱབ་ཡ་དེ། ད་དེའི་རྗེས་ལ་རེད་བ། ཕ་མ་དེ་ད་ཁྱེད་རང་གི་ད་ལྟ་བར་དུ་སྐད་ཆ་དྲང་པོ་བཤད་ན་ཁྱོད་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ཀྱི་ར། མང་ཆེ་བ་ཕྱི་རྒྱལ་ལ་ཡིན་གྱི་ཕལ་ཆེར་རྒྱ་གར་ལས་ཕྱི་རྒྱལ་ལ་ཏིས་མང་གི་རེད་ད། ད་སྐད་ཆ་དྲང་པོ་བཤད་ར་ཡིན་ངེས། ད་ང་ཚོ་རྒྱབ་སྐྱོར་ལ་དེ་ཚང་མ། ད་འདི་དཔལ་འབྱོར་གྱི་སྒང་ནས་ང་རྒྱབ་སྐྱོར་ཞུ་མེད། མེད་པ་རང་བརྩིས་བྱས་ནས་འགྲིག་གི་ཡོད། ད་སོ་སོ་གྲོགས་པོ་གྲོགས་མོ་ནང་ཁུལ་ནས་ཏེས་ཏེས་ད་ཞལ་འདེབས་ཏེས་གནང་མྱོང་ཡོད། ཡིན་ན་འདི་ལས་ལྷག་ང་རྒྱབ་སྐྱོར་དེ་ག་རེ་ག་རེ་ཚོར་གི་ཡོད་ལབ་ན། འདི་ལས་ལྷག་ཙམ་རྒྱབ་སྐྱོར་དེ་སོ་སོ་ཕྲུ་གུ་ལ་དེབ་འདི་ཉོས་ནས་སྤྲད་ཐུབ་ཡ་ཅིག་ཕ་མ་གིས། འདི་ངས་རྒྱབ་སྐྱོར་ནང་ནས་རྒྱབ་སྐྱོར་དང་ཤོས་ངས་འདི་བརྩི་གི་ཡོད། སྤྱི་བཏང་གི་ད་དེབ་འདི་བཟོ་བྱེད་ཡ་ལ་ངོས་འཛིན་དཔེ་ཡག་པོ་ཡོད་ང་ལ། དཔེ་ཁྱོད་དཀའ་ལས་བརྒྱབ་སོང་ཟེར་ནས། ཨ་ནི་དཔེ་དེ་ཁོ་རང་འདི་ལ་བསྐུར་ཤོག་ད་ངས་བཙོང་རོགས་བྱེད་ཡོད་ལབ་ན་དངོས་གནས་ཁོ་རང་རྒྱབ་སྐྱོར་ཧ་ལས་པ་ཡོད་ད། དེ་ཚོ་ནམ་ཞག་རྒྱུན་དུ་ནས་སྐད་ཡིག་རིག་གཞུང་འདི་འདྲ་ལ་དགའ་ཞེན་ཡོད་རྒྱུ་རེད། ང་ཉི་མ་ཚོ་ངོ་མ་ཤེས་མཁན་མང་པོ་ང་དེབ་བཙོང་རོགས་བྱས་ཡོད་རེད། ད་འདི་ཁོ་རང་ཚོ་གི་ཁ་སང་ནས་ང་ལ་ག་རེ་ལབ་ཡོད། ཁྱེད་རང་ལ་རོགས་པ་བྱས་མེད་ད་ཟེར། ང་རང་ང་རང་སྐད་ཡིག་གི་ཞབས་ཞུ་ཞུ་གི་ཡོད། ང་རང་ང་རང་སྐད་ཡིག་གི་སྒང་ལ་བདག་པོ་རྒྱག་ཡག་གི་ཆེད་དུ་བོད་ཀྱི་ཕྲུ་གུ་དེ་ཚོ་ལ་ཕན་ཐོགས་ཡག་ཆེད་དུ་རོགས་པ་བྱེད་ཀྱི་ཡོད། ད་འདུ་ཤེས་དེ་འདི་འདྲའི་ཅིག་བསམ་མཁན་མི་མང་པོ་ཡོད་མ་རེད། འདི་འདུ་ཤེས་དེ་ཚོ་ཏེས་ཁྱབ་སྤེལ་འགྲོ་ནས་མི་ཚང་མ་གིས་ཅིག་ཤུགས་ཅིག་བརྒྱབ་ཡོད་ན། ཨ་ནི་དེབ་ལ་དེ་ཚང་མ་ཤེས་རིག་ལས་ཁུངས་ཀྱི་རིན་མེད་སྤྲད་རྒྱུ་དེ་གཅིག་པུ་མ་རེད་བ། ག་དུས་ཡིན་ན་རིན་མེད་དེ་ལ་སྒུག་བསྡད་ཡ་མ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ངས་དེབ་ཉོ་ལབ་ཡོད་མ་རེད། སོ་སོའི་ནང་ལ་ཕྲུ་གུ་ཞིག་ཡོད་ཚར་བའི་རྗེས་ལ་ཁོ་ལ་ད་ཀློག་ཡ་ཆ་ཚང་བ་ཅིག་ཟ་ཡ་བཏུང་ཡ་རྩེད་མོ་རྩེ་ཡ་གྲོགས་པོ་གྲོགས་མོ་ངན་པ་ཚང་མ་དགོས། འདི་དང་མཉམ་དུ་དེབ་ཡ་དགོས་ཅིག་འབེལ་འབེལ་ལྷུག་ལྷུག་ཅིག་ད་འདི་ད་ང་རྒྱབ་སྐྱོར་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། རེད། སོ་སོའི་ཕྲུ་གུ་ལ་སོ་སོ་རྒྱབ་སྐྱོར་བྱེད་སྟངས་ཅིག་རེད། ང་ཚོ་སྐད་ཡིག་རིག་གཞུང་ལ་རྒྱབ་སྐྱོར་བྱེད་སྟངས་ཅིག་རེད། ད་འདི་མུ་མཐུད་ནས་ང་ཚོ་མི་རིགས་འདི་གནས་ཡ་ལ་ད་དེ་སྐོར་ར་བརྒྱབ་ནས་རྒྱབ་དུས་རྒྱབ་གི་རྒྱབ་གི་འགྲོ་ན་མཐའ་མ་མཐའ་མ་མཐར་ཐུག་དེ་ལ་ཐུག་གི་འདུག་ཨ། རེད་རེད་རེད། རེད། ད་ང་གཉིས་གྲོས་བསྡུར་བྱས་ནས་བརྒྱུད་ནས་ར། ཁ་སང་ངས་ཁྱེད་རང་བཙོང་རྒྱུ་དེ་བྱས། དེ་ནས་དེ་གི་ཕྱེད་ཀ་ཅིག་ངས་བལ་ཡུལ་ལ་ང་ཚོ་བེད་ཁང་ནང་མར་བཏང་ཡོད་ར། རྗེས་མ་ངས་ཡང་བསྐྱར་ཁྱེད་རང་གི་འདི་ཚང་མ་མང་པོ་ཅིག་ཅིག་བལྟས་ན་དེ་བསམ་ཚུལ་བཤད་ན་བྲོ་བ་འདུག་ར། རེད་རེད་རེད། ཡང་གཅིག་ཡང་མ་བལྟ་ཅིག་རེད་ལམ་སང་ཁོ་ར་ཁ་ཤས་ཀྱིས་གཅིག་མཐོང་མ་བསྟན་ཁོ་ཡག་པོ་བཟོས་ན་གཅིག་ཁེར་མ་ལ་ཐག་གཅོད་བྱེད་ཀྱི་འདུག་དེ་ཡང་ངས་དྲང་པོ་བཤད་ན་ཏག་ཏག་ཚོར་གི་མི་འདུག་རེད་རེད། དེ་ནས་མ་འོངས་པ་ལ་ད་ཨ་ནི་ཉི་མ་མཚོ་གི་བྱིས་སྒྲུང་དེ་ཨ་ནི་ད་ལྟ་ང་ཚོ་གི་དྲ་ཐོག་ནས་ཡང་ཉོ་ཡ་ཡོད་རྒྱུ་ཅིག་ར། རེད། དེ་མ་ཡིན་པ་ད་སོ་སོ་གི་ཁྱེད་རང་ལ་རང་མངགས་ཡ་ཡོད་པ་ཡིན་ན་ཁྱེད་རང་གི་བསྐུར་ཡོད་ར། རེད་རེད་རེད། བསྐུར་ཡོད་ར། དེ་ནས་གཞན་པ་གཅིག་དེ་ད་ཧ་གོ་ཡ་ག་རེ་རེད་ཟེར་ན། ཉི་མ་མཚོ་གི་བྱིས་སྒྲུང་དེ་ད་འགོ་བཙུགས་ནས་བྱས་ཏེ་འཛིན་གྲྭ་8པ་བར་དེ་ནི་ད་དགའ་རོགས་ཅིག་མོད། ད་གང་ལ་གང་འཚམ་ཅིག་རྨང་གཞི་བཞག་ཐུབ་ཡ་ཅིག་གི་ད་རེད། ཨ་ནི་མང་པོ་ཅིག་ལོ་མང་པོ་གི་ཉམས་མྱོང་བསགས་ནས་བཟོས་ཡོད་ལབ་པ་རེད། རེད་རེད། དེ་ནས་ངོ་དེབ་ཀྱི་ཐོག་ལ་ཡིན་པ་ཡིན་ན་མོས་མིང་བྲིས་པ་ཡིན་ན་ད་རང་ཉི་མ་མཚོ་བྲིས་ཡོད་རེད། ཉི་མ་མཚོ་དབྱིན་ཇི་ནང་ཉི་མ་མཚོ། དབྱིན་ཇི་ནང་ལ་ཉི་མ་མཚོ་བྲིས་བཞག་ཡོད་རེད། དེ་ནས་བལ་ཡུལ་ནོར་བཟང་དཔེ་ཁང་གི་ངོས་ནས་ཡང་ཁ་ཐུག་བཏང་འོང་པ་ཡིན་ན་ཁོ་སྤྱིར་བཏང་ད་བལ་ཡུལ་ནས་མི་ཁ་ཤས་ལ་ག་རེ་རེད་འདུག་ལབ་ན། ཁྱོད་ཀྱི་བྱིས་སྒྲུང་དང་བོད་ནང་གི་བྱིས་སྒྲུང་མཉམ་དུ་བྱས་ནས་ཉོ་དགོས་མཁན་དེ་འདྲ་ཡོད་ར། ད་དེ་ཡིན་པ་ཡིན་ན་ཁོ་རང་གི་བལ་ཡུལ་ནས་ཉོས་ན་འགྲིག་ཡོད་རེད་ར། ཨ་ནི་ཡང་ཁྱེད་རང་ཉི་མ་མཚོ་ལགས་ཀྱི་བྱིས་སྒྲུང་ཚང་མ་མཉམ་གཅིག་དེ་ཨ་ནི་གཅིག་ཀྱང་མ་ལྷག་པ་100%་དེ་ཨ་ནི་རྒྱབ་སྐྱོར་བྱས་ནས་ད་ག་རང་ཉོ་གི་ཡིན་ལབ་མཁན་དེ་འདྲ་ཡོད་པ་ཡིན་ན། དེ་རྡོག་རྡོག་བྱས་ནས་ཁྱེད་རང་གི་ཨ་ནི་ཕྱི་ལོགས་ལ་བསྐུར་བ་ཡིན་ན་ཡག་པོ་ཡོད་རེད་ར། ཨ་ནི་ལྷན་རྒྱས་ཚང་མས་ཀྱི་ད་རེས་བརྙན་ཐུང་འདི་གཟིགས་ནས་རེད་བ། རེད་རེད། ཨ་ནི་ཉི་མ་མཚོ་འདྲ་བོ་ཅིག་མང་པོ་ཡོང་ཡ་ལ། དེ་ནི་སྨོན་ལམ་རྒྱབ་ཡ་རེད་ར། ལགས་སོ་ལགས་སོ། དངོས་གནས་རེད། དེ་ནི་འབྲེལ་བ་བྱས་པ་ཡིན་ན་རྗེས་མ་ང་ཚོའི་རྩ་ལ་ཡ་བཙོང་ཡ་ཡོང་རྒྱུ་བྱེད། ངས་ཁྱེད་རང་ལ་ལབ་པ་ནང་བཞིན་ཡིན་ན་ངས་གོ་ལ་ད་ར་དེ་གི་ལ་ཡ་བཞག་གི་མ་གཏོགས་ཡོང་གི་མ་རེད། ཁྱེད་རང་གིས་ང་ལ་ཨ་ནི་ད་ཅིག་གི་དེབ་གསར་རྙིང་ཡོད་ར་ར། རེད། རྙིང་པ་དེ་ཚོ་ལ་གོང་ཆུང་ཆུང་འགྲོ་ཤོར་ཡོད་ན་ཡང་དེ་ཚེ་ཅིག་བརྒྱ་ཆ་བཟོ་ཡི་ཡིན་ཟེར། ད་ཁྱེད་རང་གིས་ག་རེ་ལབ་པ་ཡིན་ན་ང་བྱེད་པ་མི་འདུག་དྲང་པོ་བཤད་པ་ར། རྫུན་མ་འགྲོ་ཁྱོན་ནས་མེད། ཨ་ནི་མ་མཁྱེན་འགྲོ་དུས་ཚང་མ་ལ་ད་ཁྱེད་རང་གི་དེ་བརྒྱ་ཆ་དེ་བཞག་ནས་ངས་གོ་ལ་དེ་འདི་ནས་དཔེ་ཆ་བཞག་ན་ལྡི་ལི་ནས་བལ་ཡུལ་བར་གཏོང་དུས་ཚང་མ་ལ་དེ་འདྲས་བྱས་ནས་བཙོང་གི་ར། ད་དེ་འདྲས་རང་བྱས་ནས་ནི་བཙོང་ཡག་གི་རྩིས་འདྲ་བོ་ཡོད། ཡིན་ན་ཡང་ད་ལ་ལ་གཅིག་ལ་ཡང་ག་འདྲས་འདུག་ལབ་ན། ཨེ་འདྲས་ཆག་པོ་གཅིག་ལ་མང་པོ་ཨེ་འདྲས་ཡོང་འཇོག་གི་འདུག་བ། རྡོག་རྡོག་ཅིག་ར། 12་རེད། 12་ཅན་པ་ཅིག་རེད་རེད། ཨོ། 12་ཡན་ཆོད། འདི་ཚོ་རིགས་དེ་རེད། འདི་ཚོའི་རིགས་འདི་ལ་ང་ཚོ་12འདུག་རྡོག་རྡོག་གཅིག་ལ། ཡོད་རེད། 12། ཡང་རྡོག་རྡོག་གཅིག་ལ་12ཡོང་ཆོག་དེ་ཚོ་ཡང་རྗེ་སྒོ་ལ་བབས་ཡ་དྲང་པོ་བཤད་ན་ཡ་གོང་ཆེ་འདུག་རེད་རེད། ཡིན་ན་ང་ཡི་གལ་སྲིད་ངས་ཁྱེད་རང་གི་འདི་བཙོང་པའི་དབང་དུ་བཏང་པ་ཡིན་ན་ཡང་ཚད་ལས་བརྒལ་བ་དང་ངོ་ཚ་མེད་འཇོག་ཅེས་ཆོ་མེད་འཇོག་དེ་འདྲས་བྱས་ཡ་ཅོ་ར་དེ་ཡང་ངས་བྱེད་ཀྱི་མ་རེད། ག་ཅི་ལ་ང་མི་ར་བ། རེད་རེད། དེ་ནས་ང་འགྲོ་ཡིན་ན་དཔེ་ཁང་ཟེར་ན་འདྲ་དང་དེབ་བཙོང་ན་འདྲ་དང་མི་ཚང་མ་མང་ཆེ་བ་དྲང་པོ་བཤད་ན་ཕྱི་རྒྱལ་ནས་ཡོང་རྒྱུ་རྒྱ་གར་ནས་ཡོང་རྒྱུ་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཁ་ཆེ་ད་ཅིག་གི་སྐད་ཡིག་འདྲ་པོ་རེད་ལ་ཁ་ཅིག་ང་རང་གི་ཅིག་རེད་མདོག་མདོག་འགྲོ་བྱེད་ཁ་ཆེ་ར། དེ་ནས་ངས་ཡང་ག་དུས་ན་ཁོང་ཚོ་ལ་ཡང་བལ་དེ་སྐད་ཡིག་གི་དོན་དག་ཡིན་ལ་ནི་ཡུལ་འགྲོ་བཤད་དེ་ཅིག་བྱེད་ཀྱི་མེད་ད་བྱེད་དགོས་ཡ་མི་འདུག་དྲང་པོ་ཞིག་ར། སོ་སོའི་ཅི་ནས་ཡང་དགའ་ཤོས་དང་འཚོ་བ་ལ་ཡང་འབྲེལ་བ་འདུག་ར། དེ་ནས་སོ་སོ་ལ་ཏོག་ཙམ་ཁེ་བཟང་ལྟ་ས་ཡོད། དེ་ནས་ཕ་རོལ་པོ་ལ་ཡང་ཕན་ཐོགས། བོད་མི་རིགས་སྐད་ཡིག་ལ་ཡང་ཕན་ཐོགས་དེ་བཟོས་ན། དེ་ནས་ཁྱེད་རང་གིས་ད་ལྟ་དཔེ་ཆ་བཞག་ན་བྱིས་སྒྲུང་དེ་ཡིན་པ་ཡིན་ན་ཡང་། ད་རྒྱབ་སྐྱོར་བྱེད་མཁན་ད་གལ་ཆེ་ཤོས་དེ་ཉི་མ་ཚོ་ག་རེ་ལབ་དགོས་རེད། ད་ཆ་ཚང་གཅིག་བྱེད་ར་མེད་པ་ཡིན་ན། ཨ་ནི་ཡོད་པ་ཡིན་ན་ད་སོ་སོ་ཡང་གསར་པ་ཐོན་རྒྱུ་དེ་འདྲ་འདུག་ར། ཁ་སང་ང་གཉིས་ཀྱི་ཁོར་ཡུག་སྲུང་སྐྱོབ་སྐོར་དེ། རེད་རེད་རེད། གསར་པ་རེད། གཞན་པ་སླེབས་སོང་། དཔེར་ན་ཁ་སང་འདི་སྐོར་ཐེངས་ཁ་ཐུག་ལ་མི་མང་པོ་གིས་དེ་འདྲ་བྱས་སོང་། ད་ཁོང་ཚོས་ག་རེ་བྱས་ལབ་ན། ཨ་ནི་ཕྲུ་གུ་རང་ལ་ཁྱེར་ཡ་བྱས་དང་སྔ་མ་ང་ལ་མེད། ངས་ཆ་ཚང་གཅིག་ཁྱེར་འགྲོ་ཡིན་ལབ་ཡ་འགྲོ་ར། རེད། ཨ་ནི་གཞན་པ་ཚང་མ་ང་ལ་སྔ་མ་ཡོད། ཨ་ནི་ཁྱེད་རང་གིས་ཁ་སང་དབུ་འབྱེད་བྱེད་ཡ་དང་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་དེ་ངས་ཁྱེར་འགྲོ་ཡིན་ཟེར་མཁན་འགྲོ་ར། རེད་རེད། དེ་འདྲ་བྱས་ནས་ད་ཚང་མས་ཀྱིས་ཁྱེད་རང་ལ་རྒྱབ་སྐྱོར་གང་མང་མང་བྱེད་ཡ་ཅིག་དྲང་པོ་བཤད་ན་རེ་བ་བྱེད་ཀྱི་ཡོད་ར། དངོས་གནས་རེད། དེ་ནས་ད་ངས་དེ་རིང་གི་བཅར་འདྲི་ཅིག་ཟེར་ན་མི་འདུག་ང་གཉིས་ཀྱིས་ད་བགྲོ་གླེང་བྱེད་ཡ་འདྲ་བོ་ད་དེ་རང་ཡིན། ག་ཅི་ལབ་ན་མི་མང་པོ་གིས། ཁྱེད་རང་གིས་དཀའ་ལས་དེ་འདྲ་བརྒྱབ་ཡོད་པ་གྲུབ་འབྲས་མང་པོ་བཏོན་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་ད། ཡིན་ན་ཡང་མང་པོ་ཅིག་གིས་ཤེས་ཀྱི་མི་འདུག་ལ། རེད་རེད་རེད། གཅིག་པ་གཅིག་རྐྱང་། ང་ཡིན་ན་དེབ་ཁང་ཡིན་ན་མང་པོ་ཅིག་གིས་ཤེས་ཀྱི་འདུག་ད་ཞེ་པོ་ཤེས་ཀྱི་རེད་བསམ་ཁ་བྱས་ན། ཡང་ནོ། མི་མང་པོ་ཤེས་ཀྱི་མི་འདུག་དཔེར་ན་གཅིག་གིས་བརྗོད་ནས་གཅིག་གིས་བརྗོད་ནས་གཅིག་བཤད་ནས་རོ། ནི་རོགས་པོ་འགྲོ་ཅིག་ཆགས་ན་ད་གང་ལྟར་ཀྱང་ཁོ་སྐད་ཡིག་རེད་བསམ་སོང་། ཨ་ནི་དེའི་ཞོར་ལ། གཙོ་བོ་དེ་ངས་དེ་ད་ལྟ་ཡུ་ཊུབ་ནང་ལ་བླུག་ཡ་ད་ཆོས་ཉན་གྱི་ནང་ལ་བླུག་ཡ་དེ་ཕལ་ཆེར་100%ཐམ་པ་ཐེངས་མ་དང་པོ་དེ་བཟོ་ཡ་རྩིས། དེ་ནང་ནས་ཀྱང་ང་རང་ཡིན་ན་དྲང་པོ་བཤད་ན་ད་ང་གཉིས་བར་དུ་ད་དྲང་པོ་བཤད་ན་ད་ལྟ་བར་དུ་དྲང་པོ་བཤད་ན་སྟོང་སྐར་མ་5གི་འབྲེལ་བ་མེད་ར། རེད་རེད། དྲང་པོ་བཤད་ཀུ་ཅོ་སོང་མེད་ད། ཡིན་ན་ཡང་ང་རང་གི་ག་དུས་ཡིན་ན་སེམས་ནང་ལ་དངོས་གནས་དྲང་གནས་ཅིག་ཁྱེད་རང་གི་ལས་ཀ་བྱེད་དཀའ་ལས་རྒྱབ། དེ་ནས་དཀའ་ལས་རྒྱབ་པ་ཙམ་མ་ཟད་ཁྱེད་རང་ཡིན་ན་ཡང་དེ་རིང་རང་བྱེད་དགོས་ལབ་མཁན་དེ་རེད་དོ། ཀུ་ཅོ་སོང་། མ་རེད། ཡིན་ནི་ད། འདིར་ད་ང་ཚོ་སྤུ་གུ་དེ་ཚོ་ལོ་གཅིག་གཉིས་ནང་འཚར་ལོངས་བྱས་ཚར་ན་རྗེས་ལུས་ཐེབས་ཚར་ད། སྤུ་གུ་གི་རྨང་གཞི་དེ་དེ་ཚོ་ཏག་ཏག་བཞག་མ་ཐུབ་ན་ཆེན་པོ་ཆགས་ཚར་ན་ད་ང་ཚོ་ལ་གི་མ་རེད། དེ་ལབ་མེད་ད་ངས། གཅིག་དེ་ད་གཅིག་རེད་ཨ། ལས་ཀ་གཞན་པ་དེ་ཚོ་ཡས་དེ་རེད་ད། ཁྱེད་རང་གིས་ག་རེ་ག་རེ་ཡིན་ནའང་དེ་རིང་རང་བྱེད་དགོས་མ་གཏོགས་སང་ཉིན་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་རེད་ད། ང་དེ་དངོས་གནས་ཧང་སང་། སྤུ་གུ་གི་སློབ་ཚན་ནང་ལ་སང་ཉིན་ད་དུང་སང་ཉིན་གྱི་བྱ་བ་ཡོད་ལབ་ཡ་ཞིག་ཡོད་ད། རེད་རེད་རེད། འོ་འདི་བསླབ་བྱ་རེད་དོ། རེད་རེད། ད་ཁྱོད་ལས་ཀ་དེ་ངས་ད་དཔེ་ཡག་པོ་མཐོང་གི་ཡོད། ང་ལྡི་ལི་ལ་ཨ་ཚོགས་དེབ་བཙོང་གི་ཡོད། ང་ད་ག་རང་ལབ་མྱོང་ཡོད། དེ་བོད་ནང་གི་དེབ་ལེན་ཡ་དེ་ཚོ་ལས་སླ་པོ་ཡོད་མ་རེད། དེ་ཉེན་ཁ་ཨ་ནི་མ་རྩ་གཏོང་ཡག་གི་ད་ག་རེ་ཡིན་ན་ཡོད་རེད། དེ་ལས་དེ་ཚང་མ་ཕར་བཞག་ནས་འདི་འདྲ་ཞིག་ལེན་ཐུབ་པ་དཔེ་ཡག་པོ་རེད་ལབ་ནས་ཁྱོད་ཡང་གཅིག་པ་ཡིན། ད་ལྟ་དེབ་དེ་ཚོ་བོད་ཡིག་གི་དེབ་དེ་ཚོ་ཡར་ལེན་ཡག་དེ་ཚོ་དང་ཨ་ནི་ང་ཚོ་ག་ཞིག་ནས་འདི་ལ་སློབ་གྲྭ་བཙུགས། འདི་གི་ད་དྲི་བ་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཚང་མ་མུ་མཐུད་ནས་དེ་མང་ཙམ་ལེན་རོགས་གྱིས། མང་ཙམ་བཀྲམ་རོགས་གྱིས། ང་ཚོ་ལས་ཀ་དེ་གཅིག་གིས་གཅིག་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་འདི་གི་གྲུབ་འབྲས་འདྲ་བོ་མཐའ་མ་མཐའ་མ་དེ་བབས་ས་གཅིག་ལ་བབས་ཡོང་གི་ཡོད་རེད་བ། རེད། དངོས་གནས། འོ་འདི་ང་རང་ངོས་ནས་ད་ཡིད་ཆེས་དང་མ་བསམ་གཙང་མ་ཡོད། དེ་ནས། དེ་འདྲ་རེད། དེ་ནས་ངས་ག་རེ་བྱེད་ལབ་ན་ཁོ་ཚོ་ང་གཉིས་ཡང་དྲང་པོ་བཤད་ན་ང་ཡིན་ན་ཁོ་རང་ལ་ལོ་20ཕལ་ཆེར་ལོ་20རྩ་གྲངས་ཅིག་རེད་ཚར་ད། ད་དེབ་ཀྱི་གྲངས་ཀ་དེ་ངས་དེ་ད་ལྟ་ལོ་གཉིས་གསུམ་ཅིག་མ་གཏོགས་ཁེ་རེ་ཡོད་མ་རེད། ཁོ་ཡིན་ན་དེ་སྔ་ང་ཚོ་སྲིད་སྤྱི་གི་ལེན་མ་ཐུབ་དུས་ཁོ་ཁྱེར་ནས་ཁོ་ཚོ་ལོ་20ཕལ་ཆེར་རྩ་གྲངས་ཅིག་ད་ཆགས་ཚར་ཕལ་ཆེར། རེད་རེད། དེ་ནས་དེ་བས་ཁྲི་ཚོ་ག་ཚོད་ཅིག་འོ་ཡོད་ཅིག་རེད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 ། ཧང་ང་ལོ་གསུམ་ཙམ་ནང་ལ་ངས་དེབ་ཁྲི་བཞི་ཙམ་ཅིག་འདྲ་བོ་ཅིག་ཐོན་འདུག་ཨ། རེད། དེ་ཡོད་པ་ཡིན་ན་ཁོས་ཕལ་ཆེར་འབུམ་ཁ་ཤས་ཅིག་འོ་ཡོད་ཅིག་བོད་ནང་ནས། དེ་དྲང་པོ་བཤད་ན་ནི་གཅིག་བྱས་ན་ཚོང་ཡིན་གྱི་རེད། གཅིག་བྱས་ན་བོད་ཚོང་ཡང་རེད་ལ་བོད་མི་རིགས་ལ་དངོས་གནས་དྲང་གནས་ཀྱི་ད་བྱས་རྗེས་ཆེན་པོ་རེད་ད། ཁོ་ཚོས་སོང་། ད་ཚོང་དེ་སུ་མ་ཡོང་ན་མུ་མཐུད་དེབ་ལེན་ཐུབ་མ་རེད། ག་ཐུབ་མ་རེད། དེ་ཡིན་དུས་ཙམ་པ་ཚོང་དེ་སུ་ད་ཡོད་ན་ཡག་ག་འདུག་ཨ། དེ་ལས་མང་ང་ལེན་ཡག་གི་དེ་ཡོད་རེད། རེད་རེད་རེད། རེ་བ་ཅིག་ལ་སྤུ་གུ་གི་དེབ་མང་སུ་ལེན་ཐུབ་ན་ཡག་པོ་འདུག་རེད་རེད་རང་། ར་ང་ཚོ་རྒྱ་གར་ནང་ལོགས་ལ་བོད་ཡིག་གི་སྤུ་གུ་གི་དེབ་དཔེ་ཉུང་ཉུང་རེད། དེ་ངེད་ཀྱི་དེབ་འདི་ཚོ་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། ང་ཚོ་ད་དུང་འདང་གི་ཡོད་མ་རེད། རེད་རེད། གང་མང་མང་ལེན་ཡ་རེ་བ་ཡོད། ཨ་ནི་སློབ་གྲྭ་ཁག་གི་གང་མང་མང་ཉོ་ཡ་གི་རེ་བ་ཡོད། སྤུ་གུ་འདི་ཚོ་གང་མང་མང་ཀློག་ཡ་གི་རེ་བ་ཡོད། ལགས་སེ། ད་དེ་རིང་ང་གཉིས་ཀྱི་ནི་ག་ཟེར་ལེ། བགྲོ་གླེང་འདྲ་བོ་ཅིག་ཟེར་ན་མི་འདུག་ར། སྤྱིར་བཏང་གི་ད་ཁྱོད་ལ་གྲ་སྒྲིག་ག་གེ་ཡོད་མ་རེད། ང་ཡི་ད་དེ་ག་ ཐོབ་ཆ་དགུ་ཆ་ལེན་ན་ནི་ང་གཉིས་དེ་འདྲ་བྱས་པ་ཡིན་ན་དཔེ་ཡག་པོ་འདུག་འདྲ་གསུངས་སོང་། རེད་རེད་རེད། ག་དུས་ན་ང་ཚོ་ང་འདྲ་བོ་ཡིན་ན་བརྙན་ལྟ་དེ་ཡང་ཨ་ལས་འདི་ད་དངོས་ཡོད་གནས་ཚུལ་འདྲ་བོ་རེད་ཤག་འདི་ད་གྲ་སྒྲིག་བྱེད་རྒྱུ་འདྲ་རེད་ཤག་ལ་ཏིས་ཁྱད་པར་འདུག་ཨ་དྲང་པོ་བཤད་ར། རེད་རེད་རེད། འོ་འདི་འདྲ་བྱས་ནས་བྱས་ཡ་ནི་ལྷན་རྒྱས་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཞུ་ཡ་དེ་ཡིན། ང་ཡིན་ན་ཡང་ད་ལྟ་དེ་བརྙན་ཐུང་དེ་ད་ལྟ་ང་ཚོས་ཀྱི་ཡུ་ཊུབ་ནང་བླུགས་པ་ཡིན་ན་ནོར་བཟང་དཔེ་ཁང་རང་གི་ཆེད་དུ་ད་ག་རང་བརྙན་ཐུང་ཅིག་བཟོས་བཞག་ཡོད། དེ་ལ་ཡིན་པ་ཡིན་ན་མི་དང་མཉམ་དུ་བགྲོ་གླེང་བྱེད་ཡ་དེབ་རང་དང་འབྲེལ་བ་ཡོད་པ་མ་གཏོགས། ཡང་ན་བོད་ཀྱི་ཤེས་ཡོན་དང་འབྲེལ་བ་ཡོད་པ་ཅིག་མ་གཏོགས་ཡང་ད་ག་ཟིག་ཡང་ཚོང་རྒྱབ་ས་འདྲ་བོ་དང་དེ་འདྲ་གི་མི་ཡི་གཙོ་བོ་གང་ཡང་མེད། ད་དངོས་གནས་དྲང་གནས་མེད། ཨ་ནི་སྔོན་མ་ཡིན་ན་ང་ཚོས་བཟོ་དུས་ཙམ་པ་ལ་ཡང་མི་སྒེར་པ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ཁོ་ཡུ་ཊུབ་བཟོ་མཁན་འདྲ་མི་འདྲ་ཁོ་རང་ཚོ་ལོགས་ཀ་ལོགས་ཀ་བསྟན་ཡ་ཡོད་ར། དེ་བརྗོད་གཞི་གཅིག་འདྲ་བོ་དེ་ངས་གི་ག་རེ་ལབ་ན་དེབ་ངོ་སྤྲོད་ང་རང་གི་དེབ་ངོ་སྤྲོད་བྱེད་ཡ་དེབ་རྩོམ་པ་པོ་དེ་ཚོ་མཉམ་དུ་ཨ་ནི་སྐད་ཆ་དང་ང་ཚོས་གི་གླེང་མོལ་བྱེད་ཡ་འདྲ་བོ་དེ་རང་ཡིན། ལགས་སེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།